ད་ཅི་ངས་ཤོག་གུ་ག་པར་བཞག་སོང་། ཀྲང་གོ་ཧ། ཨོ་ཀེ། ཌེ་མི་ཨིན་ཝེ་ཊི་བྱས། ཨོ་རབ་དགའ་དཔལ་ལྡན་ཚང་ཡར་སླེབས་རེད་པ། ཆབ་མདོ་སླེབས་ནས། ལྷ་ཀླུས་ཤུགས་རྒྱབ་མ་བྱུང་། ང་ཕོད་མཉམ་དུ་སྐད་ཆ་བཤད་བྱས་རྒྱ་མིར་མགོ་བཏགས་དགོས་ཟེར། ང་ཕོད་དེ་ཏན་ཏན་མགོ་བཏགས་ཡག་སོ་ཅིག་འདི་དུས་ནས་ཅན་འཆར་གཞི་རུ་ཅིག་ཡོད་པའི་རྟགས་འདུག་བ། ངས་ལ་ཧ་ད་ག་སོ་རེད། ཉམས་ཞིབ་པ་གཞན་དག་ཚོ་ལ་ལྟ་དུས་ངས་བོད་ནང་ལ་ཧ་ད་དབུས་གཙང་རང་ནང་ལ་མར་ཡོད་དུས་ལྷ་ས་ལ་ཡོད་དུས་གཞན་དག་མཉམ་དུ་བཀའ་མོལ་གནང་ཤག་ད་རྒྱ་མི་གླགས་འཁེལ་གྱི་མ་རེད། ང་ཚོ་ཧ་ད་ནས་ངས་ནས་མགོ་བཏགས་ཟིག་ཡོད་མ་རེད། ད་ཅན་རྒྱ་མིར་མཁས་པོ་བྱས་བྱས་ང་ཚོ་གཉིས་ཅིག་གྲོས་གླེང་བྱེད་དགོས་ཟེར་ནས་བཀའ་མོལ་ཞེ་དྲག་ཤོར་ཤག་བྱས་ཙང་ད་གནས་ཚུལ་འདི་འདྲ་ཅིག་ཡོད་དུས་རྒྱ་མི་ཡང་ད་ཁོ་རང་གི་རབ་དགའ་དཔལ་ལྡན་ཚང་དང་ང་ཕོད་ཁོ་རང་གི་ལས་སྣ་ཅིག་མཉམ་དུ་གལ་ཆེན་པོ་ཅིག་བ་དར་རྩེ་མདོ་ལ་བཏང་བ་རེད། རྒྱ་མི་མཉམ་པོ་སྐད་བཤད་ག་བཏང་ནས་ད་རྒྱ་མི་འདི་ངས་ནས་དམག་དེ་འགོ་བཙུགས་ཚར་བ་རེད། ཏ་རིག་7ལ་རེད་པ། སྤྱི་ཟླ་10པའི་ཏ་རིག་7འགོ་བཙུགས་ཚར་ནས་ད་ཁོ་ཚོ་ཕ་གི་དར་རྩེ་མདོ་ལ་ཁྱུག་སེང་ག་བཙོན་ཁང་ལ་བཅུག་བྱས་ནས་ཁྱུག་སེང་ག་གཅིག་པོ་དང་འདི་གཞུག་དེ་ལམ་སང་སྤོན་ཊ་ཁོ་ཚོའི་གྲས་ལ་རྒྱ་མིས་གོ་ས་སྤྲད་ཡག་ཆབ་མདོ་ཟས་ཚར་དུས་ང་ཚོ་ཆབ་མདོ་ལི་བྷ་རེ་ཤན་ཀོ་མི་ཊི་ཟེར་རྒྱ་མིས་དམིགས་བསལ་ཅིག་བཙུགས་ཡག་ཚོགས་པ་ཅིག་ཆབ་མདོ་བཅིངས་འགྲོལ་ག་ཚོད། བཅིངས་འགྲོལ་ཚོགས་ཆུང་ཟེར་བཅིངས་འགྲོལ་ལི་བྷ་རེ་ཤན་ཀོ་མི་ཊི། ཆབ་མདོ་ལ་ད་འདི་ཐོག་ལས་ཀ་བྱས་ལྟེ་བ་བྱས་པ་རེད་པ། འདིའི་ཚོགས་ཆུང་ཞིག་ཡོད་རེད། འདིའི་ནང་ལ་ཁོང་ཚོ་སྤོན་ཊ་ཁོང་ཚོ་བཅུག་སྤོན་ཊ་སྟོབས་རྒྱལ་དང་རབ་དགའ་བཅུག་ཡང་ཏན་ཏན་ཁོང་ཚོ་རྒྱ་མི་མཉམ་པོ་འབྲེལ་བ་ཡོད་མཁན་ཞིག་རེད་པ། བྱས་ཙང་ད་དེ་བཅུག་དུས་ཨེ་ནི་འདི་ས་མཚམས་འདི་ལ་ག་ཚོད་ད། སྐམ་ཐོག་གྲུ་ཁ་ལ་དང་པོ་དེ་རྒྱ་མིས་དམག་རྒྱག་ཡ་དེ་སྐམ་ཐོག་གྲུ་ཁ་ལ་བརྒྱབ། ཕ་གིར་དམག་བརྒྱབ་དུས་ས་ཆ་དེ་ལ་བོད་པའི་བོད་དམག་ད་ཅི་ནས་ཞུས་ང་མི་200ཙམ་ཡོད་རེད། ཡུལ་དམག་གང་ལྟར་70 80ཅིག་ཡོད་པ་ད་གསལ་པོ་མི་འདུག་ད་འདིའི་ཐོག་ལ་རྙོག་དྲ་ཞིག་ག་རེ་ཡོད་རེད་ཟེར་ན། གནས་ཚུལ་ཁག་གཉིས་གསུམ་ཅིག་ཐོན་གྱི་འདུག་བོད་པས་འཛིང་ཡ་གྲངས་མ་འཛིང་ཤག་ཨ་ད་རོ་བར་ཕོར་ཌི་གིས་ཧ་གོ་བ་ཁོ་རང་ཟེར་ན་རྦད་དེ་རང་མཐའ་མ་དེ་བཙོན་པ་གཅིག་ཐུག་བྱུང་། ཁོ་རང་བཙོན་ཁང་ནང་ཡོད་དུས་ཁམས་པ་གཅིག་དམག་མི་གཅིག་ལྷག་པ་རེད། མི་མང་ཆེ་འཛིང་ཕར་ཚུར་མཐའ་མ་དེ་གྲི་རྒྱབ་རེས་བཏང་བྱས་རྒྱ་མི་མཉམ་པོ་འཛིང་ཤག་དེ་ནས་ཧ་ད་དེའི་རྣམ་རྒྱལ་དབང་འདུས་ལགས་ཀྱི་གནས་ཚུལ་དེ་ནང་ལ་ཁོ་རང་ག་རེ་བྲིས་ཡོད་ཟེར་ན། རྦད་ཕ་གིར་དང་པོ་རང་ནས་འཛིང་། རྒྱ་མི་ཆུ་ནས་ཚུར་ཡོང་དུས་སྐོར་ནང་ཡོང་འདུག་བ། རྒྱ་མི་སྐོར་ནང་ཡོང་དུས་ཁོ་ཚོས་མེ་མདའ་བརྒྱབ། ཆུའི་ནང་ལ་མང་པོ་ཟག་ཕར་འཛིང་ཚུར་འཛིང་ཉི་མ་གཉིས་གསུམ་ཅིག་འགོར་ཤག་རྒྱ་མིས་ས་ཆ་ཟིན་ཐུབ་ཡ་མི་འདུག་རེད་པ། བྱས་ཙང་ཨ་ད་དེ་ཕྱི་རྒྱལ་གྱི་ཨ་ད་ཡོད་ནས་མེད་ནས་ད་མཁས་པ་དེ་ཨ་ལེགས་རེ་མོན་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་ག་རེ་ལབ་འདུག་ཟེར་ན། ཏན་ཏན་བོད་པས་དེའི་ཐོག་ལ་འཛིང་པའི་གནས་ཚུལ་དེ་ཚོ་མང་པོ་རྒྱ་མིའི་ཡིག་ཆ་ནས་ཐོན་གྱི་འདུག་བོད་པས་འཛིང་བྱས་ཕལ་ཆེར་ཤི་ཡ་རྒྱ་མི་དང་བོད་པ་གཅིག་པ་འདྲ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 ་རུ་ཅིག་འཕྲོ་བརླག་ཕྱིན་ཤག་དེ་ནས་བོད་པས་རྒྱམ་ཤིག་དེ་ག་རེ་བྱས་པ་ཟེར་ན། དེ་ལ་གཟིགས་དགོས། དེ་ངས་དེ་མགྱོགས་པོ་ཅིག་ཞུ་གི་ཡིན། ང་ཚོ་ཨིན་ཊེ་རེ་སི་ཊིང་། ད་ང་རང་ཚོ་ཕ་ནས་དམག་ཕམ་མི་མང་པོ་ཅིག་ཤི་རེད་པ། བྱས་ནས་ལམ་སང་དེ་རྒྱ་མི་མཐའ་བསྐོར་ཐུབ་མི་འདུག་རེད་པ། ཆུ་ནས་ཚོམ་བྱས་བོད་པ་ཡོད་ས་དེ་ཚོ། བྱས་བོད་པས་རྒྱབ་བཤིག་རྒྱབ་བྱས་ལམ་སང་མ་ཚད་དེ་རང་གསུམ་ཟེར་མཁན་ཅིག་ཡོད་ས་ཆ་ཞིག་རང་གསུམ་དེ་བཙན་པོ་ཞེ་དྲག་ཡོད་རེད། གང་ཡིན་ཟེར་ན། ཁོ་མཐའ་ལ་བྲག་བྱས་གཙང་པོ་ཡར་རྒྱུག་དགོས་རེད། བྱས་ཙང་རྒྱ་མི་ཡོང་ན་འདི་ནས་ཡར་ཡོང་དགོས་རེད་པ། བོད་པས་སྒང་དེ་སྒུག་བརྒྱབ་འདུག་པ། རྦད་དམག་མི་100ཙམ་ཅིག་གིས་ཕ་གིར་སྒུག་བརྒྱབ་བྱས། ཨ་ད་འདི་རེད། ཨ་ད་མཁར་ཆུང་རང་མཁར་ཆུང་སྡེ་དཔོན་ཁོ་རང་ཡང་བྱས་དམག་མི་འདི་ཚོ་ཕ་གིར་ཡོད་བྱས། རྒྱ་མི་འདི་ནས་ཡར་ཡོང་དུས་རྒྱབ་ནས་ཞེ་པོ་བསད་ཤག་བསད་པས་མ་ཚད་གཞུག་གུ་རོ་བར་ཕོར་ཌི་དབྱིན་ཇི་དེ་ཁོ་མར་རྒྱ་ནག་ཁྲིད་དུས་ས་ཆ་དེ་ནས་རྒྱ་མི་རོ་ཁོ་རང་ཞེ་པོ་ཞིག་ཐུག་ཟེར་ས་ཆ་དེ། བོད་པས་དེ་འདྲ་ཅིག་གོམ་པ་རུ་གཉིས་བྱས་པ། དང་པོ་དེ་ཕ་གིའི་སྐམ་ཐོག་གྲུ་ཁ་ཅིག་བཀག་དེ་ནས་རང་གསུམ་བཀག་དེ་ནས་ཁོང་ཚོ་ཡར་རྒྱབ་བཤིག་བརྒྱབ་བྱས། ཨ་ནི་སྐུ་ངོ་ཁོང་ཚོས་དམག་སྒར་ལྟེ་བ་བྱས་པ་རེད་པ། འདི་ང་ཚོ་སྡེ་དགེ་འཇོ་མདའ་ཟེར་མཁན་དེ་ཕེབས་བྱས། ད་སོ་སོའི་ད་མི་དེ་ཚོ་གང་ག་ཁྲིད་བྱས། ད་ཁོང་ཚོ་ད་མ་འཆམ་ག་ཡིན་ཟེར་ན་ཁོང་ཚོ་བསྡད་ཡ་མ་རེད་པ། འཆར་གཞི་སྐོར་རྒྱབ་བཤིག་བརྒྱབ་ཡ་རེད་པ། ཆབ་མདོ་ཕྱིན་དེ་ནས་ལྷོ་རྫོང་འགྲོ་ཡ་རེད། ད་ཁོང་ཚོ་གྲ་སྒྲིག་བྱས་འགྲོ་དུས་ད། ངས་ད་ཅི་ཞུས་པ་ནང་བཞིན་རེད། སོ་སོའི་སྐྱེ་དམན་སྤུ་གུ་དང་ཇ་དམ་དང་མདོང་མོ་དེ་གང་འཁྱེར་བྱས་འགྲོ་དུས། ཁོ་ཚོ་ཨོ་སྐྱོར་གཞུང་ཟེར་མཁན་ཅིག་ད་འདི་ཆབ་མདོ་དང་འདི་ས་མཚམས་བར་དུ་རེད། ས་མཐོ་པོ་རེད། ད་ད་ལྟ་འདི་ཏོག་ཙམ་དམའ་གི་རེད་པ། གཙང་པོ་ཡོད་ས་རེད། འདི་ཡ་བྱང་ཐང་ཟེར་ཡོད་རེད། ས་ཆ་མཐོ་པོ་ལ་སླེབས་དུས་དགོང་དག་ཕྱི་པོ་ཁོ་ཚོ་སླེབས་དུས། ད་ཕལ་ཆེར་རྒྱ་མི་ ང་ཚོའི་གཙང་ལ་མེད་འགྲོ་བསམ་སྒོམ་བྱས་རེད་པ། ཁོ་ཚོ་ངལ་གསོ་སྐྱོན་བཞག་དེ་འདི་ཞེ་པོ་ཞིག་ནོར་བཞག་ངལ་གསོ་རྒྱབ་དུས་ཨེ་ནི་རྒྱ་མི་མཐའ་བསྐོར་དང་། རྒྱ་མི་འདི་སྔོན་ནས་ཤར་ད་རྒྱབ་ལོགས་ནས་དེད་བྱས་རེད་པ། ཨ་འདི་ཨེ་ལེག་སི་རེ་མོན་ཟེར་མཁན་འདི་ཧྥ་རེན་ཆི་སི་ཀོ་ལར་འདིས་བྲིས་ཡ་བྱས་ན། ཁོ་ཚོ་མང་པོ་ཅིག་ཕལ་ཆེར་ཁྲག་ཁ་ནས་དོན་ཡག་པོ་དང་རྒྱབ་ལོགས་ནས་དམག་དཔོན་འདི་དེད་བྱས་རེད་པ། མི་པད་མ་རིག་གི་རིག་གི་གདོང་རྒྱག་ཤུལ་གོམ་པ་རྒྱབ་བཅུག་རེད་པ། ཁོ་ཚོ་དེ་ལས་བྱས་དགོང་དག་འདི་སྐར་ཆུང་མདའ་དཔོན་ཁོ་རང་ད་དམག་ལྷག་མ་མི་200 300ཙམ་མ་གཏོགས་མེད་པ་འདྲ། འདི་ལ་ཁོ་ཚོས་འདི་རྒྱབ་ཤག་གནམ་ལུག་རྒྱབ་ཤག་གནམ་ལུག་རྒྱབ། མེ་སྒྱོགས་རྒྱབ། ཨེ་ནི་གནམ་ལུག་འདི་རྒྱབ་ཤག་ཁ་ས། གནམ་ལ་དང་པོ་དེ་ཧ་ད་འདི་ཡོད་རེད། ཕི་ལེ་ཡར་ཡོད་རེད་པ། འདི་པེ་ར་ཤུཊ་ཕི་ལེ་ཡར་ཡོད་རེད། མདའ་རྒྱབ་བྱས་གནམ་ལ་ཕྱིན་ཏེ་འདུག་ཐུག་དུས་པེ་ར་ཤུཊ་ཅིག་ཐོན་གྱི་རེད། ཉི་གདུགས་ཅིག་ཉི་གདུགས་འདི་ལ་འདི་བ་འདི་གཞུང་ལམ་ཡོད་རེད། ད་མེ་འབར་མཁན་དེ་ག་ལེར་བབས་ཀྱི་རེད་པ། དེ་འདྲས་རྒྱབ་བྱས་ཁོ་ཚོ་མེ་ཤིན་གན་རྒྱབ། རྒྱ་མི་འདིའི་ཐོག་ལ་བསད་ཡག་འདིའི་ཐོག་ལ་རྒྱ་མི་རང་གི་དམག་མི་གི་སྔས་མ་ཧ་ད་འདི་ཉེན་རྟོག་རྒྱབ་པ་འདྲ་ཡོད་རེད་པ། འདི་ནས་ཐོན་ཡོང་གི། ཁ་ཤས་ཀྱིས་མེ་ཤིན་གན་ཁོ་རང་རྒྱབ་བྱས་མང་པོ་ཞེ་པོ་བསད། ཕལ་ཆེར་འདི་ན་བོད་ང་རང་ཚོའི་ཧ་ད་སྐར་ཆུང་མདའ་དཔོན་གྱི་དམག་སྒར་འདི་བེ་ཊ་ལི་ཡན་འདི་ཕལ་ཆེར་གཏོར་བ་རེད། ད་འདི་སྐར་ཆུང་མདའ་དཔོན་རང་ཞོགས་ཀས་འདི་གཟིམ་འདུག་གཟིམ། ཁོ་རང་གི་ལྕམ་འདི་ཟུར་དུ་བ་ཅིག་ཡོད་འདྲ། ལྷག་ཤག་པི་ཀའི། ཁོ་རང་གཟིམ། ཁོ་རང་ཡིན་ཟིག་ད་ལོ་ཞེ་དྲག་མེད་འདྲ། ལོ་ཨོ་ཙི་བར་ག་སོ་སོ་དེ་བརླག་ཤག་ཁོ་རང་གི་རེད་པ། ཅེས་ཁྲིད་ཤག་ཁོ་རང་གཉིས་ངས་ཧང་གོ་པི་འདུག་ཟེར་ན་མཐའ་མ་དེ་ཁམས་པ་ཡུལ་མ་ཅིག་ཁོ་རང་སྐུ་ངོ་ལ་ཧ་ན་ཁོ་རང་གི་རས་ཟུང་དེ་ཡར་སྤྲད་ཤག་ཧང་གོ་ལ་ཅིག་སྤྲད་ཤག་ཁོ་ཚོ་མ་གཟིམ་ཅིག་ཁྲིད་ཤག་ཟེར་འདི་བྱས་ནས། ད་བོད་པ་མང་པོ་ཅིག་གིས་འདི་ཞབས་འདྲེན་ཞུས་པ་རེད་ཟེར་ཡོད་དེ། ངས་འདི་ཞབས་འདྲེན་རྩ་བ་རང་ཐུབ་ཀྱི་མི་འདུག་འཛིང་པ་རེད་པ། ཕམ་སྲིད་ཀྱི་རེད་པ། ད་འདི་བྱས་པ་དང་མཉམ་དུ་ཁོ་རང་ད་མུ་ཇེ་མདའ་དཔོན་ཟེར་མཁན་བྱས་པ། འདི་གདན་ཁོག་ལ། ཁོ་རང་ལ་ཨོ་འདི་དེ། སྐར་ཆུང་མདའ་དཔོན་ཁོ་རང་དམག་ཁྱོན་བསྡོམས་500མ་གཏོགས་མེད་མཁན། འདི་ལ་རྒྱ་མི་དམག་མི་ག་ཚོད་ག་ད་དམག་རྒྱབ་དགོས་རེད་མཁྱེན་གྱི་པས། མི་11000། གླགས་ཁེབས་བྱས་པ་དང་ཁོང་ཚོར་བ། མུ་ཇེ་མདའ་དཔོན་ལ་རེ་ཇི་མེན་ཊི་ཅིག་5000གིས་ཨེ་ཊེག་བྱས་ཤག་མུ་ཇེ་གིས་དམག་རྒྱབ་ཀྱི་རྒྱབ་ཀྱི་ཁྱེད་རྒྱབ་བཤིག་བྱེད་ཀྱི་བྱེད་ཀྱི་སོ་སོ་དམག་མི་འཕྲོ་བརླག་མ་བྱེད། རྒྱ་མི་ཕར་བསད་ཀྱི་བསད་ཀྱི་རྒྱབ་བཤིག་བྱེད་ཀྱི་བྱེད་ཀྱི། གྲ་མ་བཀག་ཐུབ་ཤག་ཉི་མ་གསུམ་བཀག་ཨེ་ག་ལེར་རྒྱབ་བཤིག་རྒྱབ་བྱས་མཐའ་མ་དེ་དམག་མི་ཆ་ཚང་སྐྱེ་དམན་སྤུ་གུ་རྟ་དྲེལ་གང་ག་ཁྲིད་བྱས་མར་ཆབ་མདོ་སླེབས་ཤག་ཁོ་ཚོ། ངས་བསམ་ན་འདི་དཔེ་མ་སྲིད་པ་འདི་རེད་པ། ག་ཚོད་རེད། སི་ཀིལ་ཕུལ་རེད་པ། སོ་སོའི་དམག་མི་མི་500ཙམ་མ་གཏོགས་མེད་ནས་དེ་ག་བྱེད་ཐུབ་པ། ཡུལ་དམག་དེ་ཚོས་གྲ་མ་བྱས་བྱས་དུས། བྱས་ཙང་ང་ཚོ་ག་དུས་ནས་ཆབ་མདོའི་སྐོར་སྐད་བཤད་དུས། བོད་དམག་གཅིག་པོ་གིས་ཡང་ན་དབུས་གཙང་ནས་དམག་གཅིག་པོ་གིས་འདི་རྒྱ་མིར་ཁ་གཏད་བཅག་མ་རེད་ད། འདི་མཉམ་དུ་ཤོ་སྟག་ལུང་གསུམ་དམག་མི་ཡོད་རེད། སྨར་བྲག་སྒོམ་གསུམ་དེ་ཡང་ད་སྨར་ཁམས་བྲག་གཡབ་གོ་འཇོ་གི་དམག་དེ་ཡོད་རེད། གོ་སྡོམ་འདི་ཚོ་ཡོད་རེད། ཨེ་ན་ད་འདི་ནས་ཡོད་རེད། ད་ང་ཚོ་ག་ས་རེད། འདི་ནས་ལྷོ་ལ་ག་ས། Anyway, forget. ཁོང་ཚོའི་གྲས་དམག་ཁ་ཤས་ཡོད་རེད། ཡུལ་དམག་འདི་ཚོ་གང་ཁམས་པ་དམག་རེད། འདི་ད་ཁོང་ཚོའི་གྲས་གནད་འགག་ག་རེ་ཡོད་ཟེར་ན། དུག་ལོག་འདི་ཡུ་ནི་ཕོམ་ཡོད་མ་རེད། སྒྲིག་ཆས་ཡོད་མ་རེད། བྱས་ནས་རྒྱལ་དར་འདི་ཡོད། དམག་ཁང་ཁོ་རང་ཚོ་རེད་པ། ཡུལ་དམག་ཁོ་རང་ཚོ་དམག་ཁང་རྒྱལ་དར་ཡོད་རེད། དེ་ད་མེ་མདའ་ཁོང་ཚོ་གང་ག་ལ་གཅིག་པ། བོད་དམག་དང་ཡུལ་དམག་གང་ག་ལ་ཨིན་ཇི་ཁ་ཐུམ་འཁྱེར་ཡ་ཡོད་རེད། ང་ཚོ་འདི་ཡུལ་དམག་ལི་ཨེན་ཕིལ་ཟེར་ཞིག་རྒྱ་གར་དམག་མི་འཁྱེར། དེ་དུས་ཡང་མེ་མདའ་ཡག་ག་རེད་ད། ཁོ་ར་1949 50ལ། ཅེས་གང་ག་གཅིག་པ་རེད། བོད་ཁོང་ཚོ་གང་ག་འདི་ཞུ་བ་ངས་སྐད་ཆ་ཞེ་དྲག་དྲིས། ཁོང་ཚོ་གང་ག་གནས་ཚུལ་དེ་འདྲས་ཅིག་བྱུང་བ་རེད། ད་བྱས་ནས་ད་རྙོག་དྲ་ཞིག་ག་རེ་བྱུང་བ་རེད་ཟེར་ན། ད་ང་ཚོ་འདི་རྒྱ་མི་དམག་མི་འདི་ཧ་ད་འདི་སྐྱེ་རྒུ་མདོ་ནས་བྲེལ་བ་བྱས་བྱས་རི་བོ་ཆེ་ཟིན་ཡག་ཁོ་ཚོ་དམག་སྒར་ཅིག་གཏོང་དམག་ཅིག་མར་བཏང་འདུག་བ། ད་རི་བོ་ཆེ་ཟིན་ག་འགྲོ་དུས་རི་བོ་ཆེ་ལ་ཕན་ཆད་མདའ་དཔོན་འདི་མ་ཕུ་ལུང་བ་སྐད་གྲགས་ཆེན་པོ་ཅིག་ཁོ་རང་པཱ་ལགས་སྤོ་ལགས་ཁོ་ཚོ་སྐད་གྲགས་ཡོད། ཁོ་རང་གཉིས་ཀྱིས་ཞབས་འདྲེན་ཞུས་ཤག་རོ་བར་ཕོར་ཟེར་ན་ཁོ་ད་ལྷ་སའི་པི་ལེ་བོའི་དེ་རེད་ཤག་སི་མི་བློ་ཡོད་མཁན་ཞིག་རེད་མི་འདུག་ཁ་ཤས་ཀྱིས་ཡང་སྡུག་ཅག་ཞེ་པོ་འདྲ་བྲིས་ཤག་གོལ་སི་ཊིན་ཁོ་ཚོ་དེ་འདྲ་རང་ད་མེད་ཟེར། ཁོ་རང་གཅིག་བྲོས་ཡ་བྱས་དམག་མི་འདི་ཚོ་བཀག་ཁོ་དམག་མི་ཚོ་ལ་ཐ་མག་སྤྲད། ཁོ་རང་དངུལ་སྤྲད་བྱས། དེ་འདྲས་རང་གཞུག་གུ་ཡང་ད་འདི་གནས་ཚུལ་གཞན་དག་ལྟ་དུས་ཁོ་རང་ཏན་ཏན་ཞབས་འདྲེན་ཞུས་ཤག་དམག་ལམ་སང་བརྒྱབ་མི་འདུག་བྱས་ནས་དམག་མི་གཞན་དག་ཚོ་རུག་རུག་བྱས་མཐའ་མ་དེ་སྐུ་ངོ་ལ་ཁོ་ཚོས་ཅིག་ག་ཚོད་རེད། དཀྲུག་དཀྲུག་རེ་ཞིག་བཏང་རྗེས་ཁོ་ཚོ་རྒྱ་མི་བཀག་བཞག་རྒྱུག་སོང་ག་ཨ་འདི་དེ་བྱས་ནས་མཐའ་མ་དེ་རྒྱ་མི་ཕ་གི་ཟས་ཐུབ་ཤག་རི་བོ་ཆེ་ཟས། ད་རི་བོ་ཆེ་རྙོག་དྲ་ག་རེ་ཟེར་ན་རི་བོ་ཆེ་དེ་མར་ཡོང་རྗེས་ཆབ་མདོ་ནས་མར་ལྷོ་རྫོང་ལྷ་ས་འགྲོ་ས་ལམ་ཁ་བཅད་ཐུབ་དགོས་རེད་པ། ད་འདི་ཡོད་དུས་ད་གནས་ཚུལ་དེ་ཚོ་གང་ག་ཆབ་མདོ་ལ་སླེབས་དུས་ང་ཕོད་ཁོ་ཚོས་ལམ་སང་ཏར་བཏང་ཤག་ལྷ་སར། ཉི་མ་དང་པོ་དེའི་རྗེས་དེ་ལབ་ཙེ་ལྷ་ས་ནས་ལན་བྱུང་མི་འདུག་ཉི་མ་གཉིས་གསུམ་སླེབས་ལན་བྱུང་མི་འདུག་རེད་པ། བྱས་ཙང་ད་གོལ་སི་ཊིན་དང་ཁོང་ཚོས་ཟེར་ན་དེ་བཀའ་ཤག་གིས་ཕལ་ཆེར་བཀའ་ཤག་ཐོ་ཊོ་བཏང་གི་ཡོད་རེད་ཟེར་བ། དེ་དུས་ཐོ་ཊོ་ཟེར་གླིང་ག་བཏང་གི་ཡོད་རེད་ཟེར། ནང་ཁུལ་ཡང་ད་ལས་བྱེད་ནང་ནས་ཁྱེད་རང་ཚོ་སྐྱག་པའི་གླིང་ག་བཏང་གི་ཡོད་རེད་ཟེར་སྐད་ཆ་ཞིག་འདུག་དེ་འདི་ག་འདྲས་ཡིན་ན་བསམ་གི། གང་ཤར་རྒྱ་མི་སླེབས་ཤག་ཟེར་དུས་གླིང་ག་བཏང་ཡག་གི་ག་ཚོད་རེད། མི་གང་ག་ཞེད་སྣང་ཆོག་པ། བྱས་ཙང་འདིའི་ནང་ནས་ཡང་ད་ཚེ་རིང་ཤཱཀྱ་ཟེར་ན་བཀའ་ཤག་གི་དུས་ཚོད་ལམ་སང་གསལ་བསྒྲགས་གནང་ཡོད་མ་རེད། གསལ་བསྒྲགས་བྱས་ན་རྙོག་དྲ་ག་རེ་ཟེར་ན་མི་མང་གང་ལོག་གི་རེད། འདིའི་ཞེད་སྣང་བྱས་པ་རེད། འདི་གཅིག་པོ་མ་རེད། ད་གནས་ཚུལ་གཅིག་ག་རེ་ཆགས་ད། རྒྱ་མི་ཆབ་མདོར་སླེབས་ནས་ང་ཚོ་ལྷ་སར་ཧ་གོ་དུས་ང་ཚོའི་ཆབ་སྲིད་ཐོག་ནས་རྙོག་དྲ་བྱུང་འདུག་བ། ང་ཚོས་འདི་ཡོད་པ་དེ་དུས་རྒྱལ་ཚབ་སྟག་བྲག་རེད་པ། སྟག་བྲག་རྒྱལ་པོ། ད་སྟག་བྲག་རྒྱལ་པོ་ཁོ་རང་གི་འོག་ད་ཞབས་འདྲེན་ཞུས་པའི་བཟོ་ཞིག་རེད་པ། ཁོ་རང་གི་དགོངས་པ་ཞུས་པ་རེད། ད་རྒྱལ་བ་རིན་པོ་ཆེ་ལ་རྒྱལ་སྲིད་ཆོས་སྲིད་བཞེས་རོགས་གནང་ཞུས་པ་རེད། ད་འདི་བྱེད་དུས་དངོས་གནས་བྱེད་དུས་ད་ཁོང་ཚོ་ཡག་པོ་ཅིག་རྒྱུན་མ་རེད། རྒྱལ་བ་རིན་པོ་ཆེ་དེ་དུས་དགུང་ལོ་15་རེད། རྒྱལ་སྲིད་ཆོས་སྲིད་བཞེས་ཐུབ་ཡ་ཡོད་མ་རེད། ག་ཚོད་རེད། ཉམས་མྱོང་ད་འདི་ཡོད་མ་རེད། དམག་གནས་ཚུལ་སྡུག་ཤོས་སྒང་བྱུང་བ། ཞི་བའི་སྒང་ཡིན་ནའི་ཁག་པོ་རེད། ད་དམག་སྒང་ལ་ད་རྒྱལ་བ་རིན་པོ་ཆེ་རྒྱལ་སྲིད་ཆོས་སྲིད་བཞེས་ཡ་ཁག་པོ་ཡིན་དུས་ད་བཀའ་ཤག་ཞིག་ངང་འཁྲུག་ཐེབས་ད་ཕ་གི། ང་ཚོ་རྒྱ་མིས་དམག་རྒྱབ་པ་གཅིག་པོ་ཚེག་མ་ང་རང་ཚོ་ནང་ཁུལ་གྱི་ཆབ་སྲིད་ཐོག་ལ་རྙོག་དྲ་ཆེན་པོ་བྱུང་བ་རེད། ད་འདི་བྱེད་དུས་མཐའ་མ་དེ་རྒྱལ་བ་རིན་པོ་ཆེ་མ་བཞེས་ཀ་མེད་དུ་བྱུང་བ་རེད། སྟག་བྲག་རྦད་དགོངས་པ་ཞུས་པ་རེད། དགོངས་པ་ཞུས་བྱེད་དུས་ལྷ་ས་ནང་ད་ཟིང་ད་མི་མང་ནང་ཤེས་ནས་གནས་ཚུལ་གོ་གི་རེད་པ། འོ་ཟིང་ཁོལ། ཟིང་ཁོལ་བྱེད་དུས། ད་གཞུང་གིས་གཅིག་དེ་དུས་ཐག་ག་རེ་བཅད་གནང་ཡོད་ཟེར་ན་ད་སྐུ་མདུན་དེ་ལྷ་ས་བཞེས་རྒྱུ་མེད་པ་བྱས་པ། ཁོང་ཚོ་མར་འདི་ག་ཚོད་རེད། རྒྱ་གར་ས་མཚམས་འབྲས་ལྗོངས་ས་མཚམས་ལ་ཁྲིད་ཡ་བྱས་གནང་ཡ་བྱས། འདི་གནང་བ་རེད། ཤི་ཡ། བྱས་ཙང་། ལྷ་ས་ནས་སྐུ་མདུན་ཕེབས་བྱང་ལ་བླུགས་གནང་བྱས། ཨ་ནི་ཕེབས་བྱང་ལྷ་སའི་ཕྱི་ལོགས་ལ་གཞི་ནས་ཕེབས་བྱས། ཨ་ནི་ཆིབས་པའི་སྒང་ཆིབས། འདི་ཡང་གཞུག་གུ་ཨ་ད་དེ་59་ལ་ཚུར་རྒྱ་གར་ཕེབས་ཡག་བྱ་བ་འདི་མ་རེད། ཇི་ལྟར་སྐུ་མདུན་དབུ་ཞྭ་དེ་འདི་རྒྱ་གར་ནས་གཞུག་གུ་དེ་ལ་དབུ་ཟུར་ཞྭ་མོ་ཆིབས་བྱས་པ། འདི་སྔས་མ་དེ་དུས་སྐབས་དེ་འདི་རེད། བྱས་ཁོང་ཚོ་གྲོ་མོ་ལ་ཕེབས། གྲོ་མོ་ལ་གཞུང་དེ་བཀའ་ཤག་དང་ཕ་གིར་གྲོ་མོ་ལ་བཙུགས་ཡ་བྱས། རིན་ཆེན་སྒང་ལ་གཞུང་བཙུགས་ཡ་བྱས། ད་ལྷ་ས་རང་ལ་ང་རང་ཚོ་བོད་ཀྱི་ཆབ་སྲིད་སྐྱོང་ཡ་དེ་ད་འདི་གཞུང་གི་ནོར་མི་འདུག་ཞབས་འདྲེན་ད་མང་པོ་ཞུས་གནང་ཤག་རེད་བ། གཅིག་གཅིག་ཁོང་ཚོ་རིག་པ་ཨོ་ཚོ་བྱུང་ཤག་འདི་ངས་ནས་གནང་དགོས་ཆེ། ཁོང་ཚོས་བོད་ལ་ཁོ་གཉིས་གཉིས་ཀླུ་ཁང་བ་དང་བློ་བཟང་བཀྲ་ཤིས་ལགས་ལས་བྱེད་རྒན་པ་རེད། ཁོང་ཚོའི་གྲས་ལ་འདི་ངས་ལ་གོ་ས་ཞེ་དྲག་འཕར་གྱི་ཡོད་མ་རེད། གང་ཡིན་ཟེར་ན་སྟག་བྲག་དང་རྭ་སྒྲེང་བ་ལ་པད་ཤག་ཞེ་དྲག་སྤྲད་ན་མ་གཞི་པྲོ་མོ་ཤན་ཡོད་མ་རེད། ཁོ་གཉིས་ག་ཚད་མི་ཉམས་མྱོང་ཆེན་པོ་རེད། དཔེ་མ་སྲིད་པའི་གཟི་བརྗིད་ཡོད་མཁན་རེད། བྱས་ན་ཁོ་གཉིས་གཉིས་ལ་འདི་བསྐོས་གནང་ཤག་འདི་བོད་པའི་སྐད་དང་པྲའིམ་མི་ནི་སི་ཊར་སྲིད་ཚབ། འགན་ཆ་ཚང་འདི་གནང་ཤག་སྐུ་མདུན་གྱི་འདི་མཛད་རྣམ་ནང་ལ་ཁོང་ཚོ་ལ་ཆབ་སྲིད་འགན་ཆ་ཚང་ལ་ཁོང་ཚོ་ལ་ཡོད་ཟེར་བ། ད་བཀའ་ཤག་དེ་འདི་གྲོ་མོ་ལ་ཡོད་མཁན་དེ་ཁོང་ཚོ་སྐུ་མདུན་མཉམ་དུ་ད་ཕྱི་རྒྱལ་ལ་ང་རང་ཚོ་བཀའ་མོལ་གནང་ཡ་དེ་ཚོ་ཐབས་ཤེས་གནང་། ད་བོད་ནང་ཁུལ་རྙོག་དྲ་དེ་ཚོ་གང་ག་ཁོ་གཉིས་གཉིས་ལ་གནང་ཤག་ཀླུ་ཁང་དང་ཁོང་ཚོ་ཕྲན་བློ་ཁོག་ཡོད་པ་གཅིག་པོ་མ་རེད། ཉམས་མྱོང་ཡོད་རེད། ལས་ཀ་ཞིག་ད་དཔེ་མ་སྲིད་ཅིག་ག་ཚོད་རེད་གནང་ཐུབ་མཁན་འདྲ་རེད། ད་འདི་ངས་བསམ་ན་ད་གཞུང་གི་ཅིག་ག་ཚོད་རེད། ཕྱག་ལས་གནང་ནས་ཏོག་ཙམ་ཅིག་གྲུབ་འབྲས་ཡོད་པ་ཅིག་ཁོང་ཚོ་ལམ་སང་ག་རེ་གནང་འདུག་རེད་བ། ལྷ་སའི་ནང་ད་མི་གང་ཟིང་རྒྱག་པར་ཡ་ཡ་མ་མ་རེད་བ། སྐྲག་ལངས་པོ་རུ་ད་རྒྱ་མི་ཅིག་རྒྱག་རེད་བ། ཁོང་ཚོས་ལམ་སང་པུ་ལིས་ད་བཏང་ན། དེ་ནས་ཨ་ད་དེ་འབྲས་སྤུངས་ཚོགས་ཆེན་བཞེངས་པ་ཡོད་རེད་བ། ལྷ་སར་ཡ་སྐད་བཏང་། སུས་ཟིང་རྒྱབ་ཡིན་ན་རེད་བ། སུས་ས་རུབ་ཚར་ནས་ཕྱི་ལོགས་དུ་བ་འཁྱམས་བསྡད་ན། སུས་ཧ་ད་དེ་འབྲུ་དང་ལྟོ་ཆས་ཕུལ་འབྱོར་བ། བཀའ་འགྱུར་རྒྱབ་བྱས་མ་བཙོང་བྱས་ཁྲོམ་མ་བཙོང་ན་གཏན་འཇགས་ཟེར་གི་རེད། དཔེ་མ་སྲིད་འདི་མར་ཤལ་ལོ་ཟེར་གི་རེད་བ། ད་དེང་སང་རུ་བྱས་ན་འདི་འདྲ་བཏང་ན་ཤག་དེ་ཕྱིར་མི་གང་ག་འཇམ་ཏིང་ཏིང་ཆགས་ཤག་ལས་ས་རེད་བ། ཚོ་གི་ཧེང་ཞེ་ན་ཡོད་ད། 6་foot 5 6་དེ་འདྲ་ད་དཔུང་པ་ཆེན་པོ་བཟོས་རྒྱག་པ་ཤེས་བྱས། མི་གང་ག་འདི་ན་ལམ་སང་ཁོང་ཚོས་འདི་གནང་ཤག་འགྲེལ་བ་འདི་ལྷ་ལུག་གནང་ཤག་ས་འདི་ངས་གནས་ཚུལ་ཞུ། མི་གང་གས་ད་འདི་ཁ་སང་དངོས་གནས་ཆེན་དགེ་བཤེས་བསྟན་ཟེར་དགོས་རེད། འདི་ང་ཕོད་ཡོད་པ། ང་ཕོད་གིས་ད་ཆབ་མདོ་ད་རྒྱ་མི་ཡོང་གི་འདུག་རི་བོ་ཆེར་ཡོང་གི་འདུག་ཟེར་དུས། ང་ཕོད་གིས་ད་ང་རྒྱ་མིར་མགོ་བཏགས་ཡིན་ཟེར་གཞུང་ལ་ང་ཚོས་ཏར་བཏང་འདུག་ཨ། ཏར་བཏང་དུས་གཞུང་གིས་རྩ་བ་རང་ནས་མགོ་བཏགས་ཆོག་གི་མ་རེད། ཕྱིར་འཐེན་བྱེད་གསུངས་ཤག་དེ་དང་ད་གོལ་སི་ཊིན་ད་ཁོང་གཞན་དག་ཅིག་དེབ་ནང་ལ་ཕི་ལིས་ཞེས་བྲོས་བྲོས་གསུངས་ཡོད་མ་རེད་ད། བྲོས་པ་དང་ཕྱིར་འཐེན་བྱས་པ་དེ་སྐད་ཆ་ལོགས་ཀ་རེད་པ་རེད་པ། གཅིག་ཕྱིར་འཐེན་དགྲ་བོ་ད་དགྲ་བོ་རེད་བྱས་ནས་ཁོ་མི་དམངས་གནད་འགག་ཐོག་ནས་ཕྱིར་འཐེན་བྱེད་གསུངས་ཡ་དེ། དེ་ཙམ་ང་ཕོད་ཀྱིས་ཕྱིར་འཐེན་བྱེད་ཡ་གྲ་སྒྲིག་རུ་བྱས་ཤག་བྱས་སེམས་པའི་ནང་ལ་རྒྱ་མགོ་བཏགས་ཡ་ཚོ་ཅི་རེད་ཤག་བྱས་ཙང་བྲེལ་བ་རུ་བྱས་བྱས་ཁོ་རང་གིས་ཕྱིར་འཐེན་བྱས་འགོ་བཙུགས། དེ་ཨེ་ནི་འདིར་ཚེས་17། ཨེ་ནི་མ་ད་ང་ཚོ་ཏ་རིག་17་ནས་ཁོ་ཚོ་ཆབ་མདོ་བཞག་བྱས་ང་ཚོ་ཁོ་ཚོ་མར་ཕེབས་ཤག་ད་སྡུག་ཤོས་ཅིག་ད་ངས་འདི་མགྱོགས་པོ་སྡོད་ཀྱིན། ལམ་ཁ་འདི་ནས་མར་གྲུ་གུ་ཟེར་མཁན་འདི་གནད་འགག་ཆེ་ཤོས་འདི་རེད། སྐྱེ་རྒུ་མདོ་ནས་ལམ་ཁ་འབྱོར་བ་འདི་མ་ཆད་ཁོ་ནས་སྔས་ནས་མར་ཐར་ཐུབ་དགོས་དགོས་རེད། ད་རྙོག་དྲ་ཅིག་ག་རེ་ཟེར་ན་འདི་ངས་ལ་བྱས་ཡོད་རེད། ལ་མཐོ་པོ་ཞེ་པོ་ཅིག་ཡོད། འདི་རྒྱབ་དགོས་རེད། ཙང་འདི་དུས་ཁོང་ཚོ་ལ་སྡུག་པོ་མྱངས་ཤག་བྱས་ན་ད་མཐའ་མ་དེ་ཕ་ཕྱོགས་དེ་སླེབས་དུས་ང་ཕོད་ཐང་ཆད་སེམས་ཤུགས་ཆག་ང་བྱེད་དུས་དེ་ནས་འགྲོ་གི་མེད་ཟེར་མ། རྒྱ་མི་གཅིག་ཆེན་རི་བོ་ཆེ་འདི་ག་ཚོད་རེད། འདི་རེད། འདིར་སླེབས་ཤག་འདི་རེད། ངམ་མདའ་ལ་མ། ད་དེ་འདི་རེད། ཚོགས་འདུ་ཁ་ཡོད་ས་དེ་རྒྱ་མི་སླེབས་ཡོད་རེད། ད་རྒྱ་མི་དངོས་གནས་བྱས་ཏེ་རི་བོ་ཆེ་ནས་མང་པོ་སླེབས་ཡོད་མ་རེད་ས། དངོས་ཡོད་གནས་ཚུལ་ལྟ་དུས་ཞུ་གི་དེ་སྔོན་འགྲོར་འགྲོ་མཁན་འདི་ཡོང་གི་རེད་པ། སྔོན་ལ་མི་20 30་དེ་རེད། འདི་མ་འདི་འདྲ་སུ་གཅིག་སླེབས་ཡོད་ད། ཅར་ང་ཕོད་ཀྱི་འདི་དུས་འདི་ས་རེད། ཁོ་རང་ཡི་མང་ཡོད་ས་དེ་དགོན་པ་ཅན་གྲུ་གུ་དགོན་ཟེར་མཁན་དེ་བཞུགས་བྱས་ད་ང་འབྲུག་མའི་མགོ་བཏགས་ཡིན་གསུངས་པ། ད་སྡུག་ག་ཅིག་འདིའི་སྐབས་དེ་ཡང་ན་མོ་ཅག་ང་ཚོས་ཏར་བཏང་ང་ཞེས་པ་ཕོར་ཌི་གོ་ཤ་ད་ཁོ་འགྲོ་ཡ་རང་ཐག་ཆོད་དུས་ཁོ་རང་ཡི་དགའ་ཤག་དེ་ནས་མོ་ཅག་སླེབས་འདུག་སྡེ་དཔོན་ཆབ་མདོ་ནས་མ་དམག་མི་ཁྲིད་བྱས་གང་ག་དམག་མི་གཅིག་སྐྱོན་ཤོར་ཡ་མ་རེད། ད་གང་ག་ཁྲིད་དེ་སླེབས་ནས་ཁོ་ཚོ་ང་ཧ་ལས་ཤག་ད་མོ་ཅག་གིས་ཕོར་ཌི་ཁོ་ལབ་ཤག་ཡིན་ཞིག་སེམས་ཁྲལ་མ་བྱེད། རྒྱ་མི་སུ་ཞིག་མ་གཏོགས་ཡོད་མ་རེད། དེ་ཚོ་ང་ཚོ་ལམ་སང་བི་ཡ་དང་འདྲ་སུ་བྱས་ནས་འགྲིག་གི་རེད། ང་ཚོ་གང་ག་ལྷོ་རྫོང་སླེབས་ཀྱི་རེད། སེམས་ཁྲལ་མ་བྱེད། ཁོ་རང་ཁོང་ལ་ད་ང་ཕོད་བཀའ་མོལ་ཤོར་དུས་ང་ཕོད་དཔེ་ཚང་བཀའ་བཏང་འདུག་ག་མགོ་བཏགས་དགོས་རེད། ཁྱོད་རས་མགོ་བཏགས་དགོས་རེད། ཨོ་ཌར་སྤྲད་ཤག་བྱས་ཙང་ཁོ་རང་མར་ཐོན་ཡོང་ས་ང་ཕོད་འདི་ནས་དགོན་པ་འདི་ནས་སྦུག་ནས་ཐོན་རྗེས་ཁོ་རང་རྦད་རླུང་བསྟན་གྱི་ས་ད་བྱས་ནས་ཨོ་ཌར་སྤྲད་ས་ཡོད་རེད་པ། ཕོར་ཌི་ལ་དགོངས་དག་ད་ཅི་ནས་བསྐྱར་ཕྱིན་ཡོད་ན་ཐར་ཡོད་རེད། ད་ང་ཚོ་གང་ག་མཉམ་དུ་ཟིན་མི་ཤེས། དེ་དུས་རྒྱ་མིས་དེ་གའི་དམག་མི་40 50་མ་གཏོགས་མེད་ནས་འདི་ཚོ་ཡོང་རྗེས་འདི་ལ་ང་ཕོད་མགོ་བཏགས་ཤག་མགོ་བཏགས་ནས་ད་ང་ཚོ་ཆབ་མདོ་ཤོར་ཡ་གཅིག་ད་འདི་རེད། ག་ཟེར་ན་དམག་སྤྱི་འདི་མགོ་བཏགས་ན་ད་ག་རེད་པ། འདིའི་གནས་ཚུལ་འདི་ད་ལྟ་ངས་འདི་བསམ་གི། ང་ཕོད་རྒྱ་མི་མཉམ་དུ་འབྲེལ་བ་བྱས་ཡ་གཅིག་འདི་སྐད་ཆ་འདི་ངས་བསམ་ན་ལེགས་ཆ་ཞུ་གོ་གཅིག་ལ། འདི་ག་རེ་ཟེར་ན་ང་ཚོ་ཆིངས་ཡིག་དོན་ཚན་17་བཞག་པ་དེ་ཡོད་ར། དེ་ལས་ང་ཕོད་འབྲེལ་བ་ཞེ་དྲག་ཡོད་རེད། རྒྱ་མིས་ང་ཕོད་ལ་ག་འདྲས་ཨིན་ཕུ་ལུ་ཨེན་སི་བྱས་པ་ངས་ཨ་ད་བྲེལ་བ་ཅན་ཞུས་སོང་ང་། འདི་ཞེ་དྲག་འདི་ཡོད་རེད། ང་ཕོད་གཅིག་པོ་མི་སྡུག་ཅག་གི་སྐད་ཆ་མ་རེད་ད། མི་ཟེར་མཁན་འདི་ཀླད་པ་འཁྲུད་སྲིད་གི་རེད་པ། ཅན་འདི་ག་འདྲས་ཡོད་ང་པར་ལྟར་འདྲས་བསྟན་ཡ་ཡིན། ཅན་འདི་ཞུ་གོ་གཅིག་ལ་ང་ཚོ་ལེགས་ཆ་ཆིངས་ཡིག་དོན་ཚན་17་གྱི་ལེགས་ཆ་ཞིག་ནང་ང་ཚོ་ང་ཕོད་འདི་བཀའ་མོལ་ཞིག་གནང་། ད་ང་འདི་འདི་ད་ག་རང་བཞག་བཞག་པ། ང་ཕོད་ཞབས་འདྲེན་ཞུས་ཡོད་འདི་གང་ལ་བཞག་སྙིང་རྗེ། ཨ་འདབ་འདི་རོ་བར་ཕོར་ཌི་ཟེར་གི་ཨིན་ཇི་ཏར་བཏང་ཡ་འདི་ཞིག་ལ་གཟིམ་རྒྱ་མི་མར་ཁྲིད། ཁོ་རང་ལ་རྦད་ལོ་5་བཅུག་པ་རེད། 15་སྡུག་པོ་ཞེ་དྲག་མྱངས་པ་རེད། མཐའ་མ་དེ་གློད་རྗེས་ཁོ་རང་དེ་བོད་པའི་ཐོག་སེམས་ཤུགས་མ་ཆག་པ་ཅིག་ཞུ་སྒོ་དེ་རེད། སྐུ་མདུན་ཞིག་ད་དུས་ལན་ཌན་ལ་མཇལ་ཁ་ཕྱིན་ཞེ་དྲག་གནང་ཤག་རེད་པ། སྐུ་མདུན་གྱིས་གསོལ་རས་རེ་ཞིག་གནང་ཤག་ཁོ་རའི་སྤུ་གུ་དེ་ཚོས་སྤོབས་པ་བྱེད་ཀྱི་ས། ང་ཚོའི་པ་ཕས་དེ་ག་ཅིག་བོད་པའི་དོན་དག་བྱས་ཡོད་རེད། ས་ང་ལ་ད་ཁོ་རང་མཉམ་དུ་འབྲེལ་བ་ཡོང་ཡ་དེ་དཔེ་མ་སྲིད་པ་འདི་ཡིན་ཟེར། ལམ་འགྲོ་ཞིག་རྒྱུགས་སོང་ར། དེ་ལྟར་གནས་ཚུལ་དེ་འདྲ་བྱེད་དུས། ད་བྱས་ན་བོད་པའི་གནས་ཚུལ་ཚར་ཡོད་རེད་པ། ང་ཕོད་མགོ་བཏགས་ཡོད་ནས་ལྷོ་རྫོང་ལ་ལྷ་ཀླུ་བསྡད་ཡོད། ལྷ་ཀླུ་ལ་དམག་སྒར་བྱས། གྲོང་དྲག་དམག་སྒར་བྱས། ཨ་ནི་དམག་སྒར་གཉིས་གསུམ་ཅིག་ཆེན་པོ་འདི་ག་ཟེར་མེད་ནས་མི་200་300་ནི་ག་རེ་ཡོད་པ་འདི་གཡས་གཡོན་དུ་བ་ནི་ཚུར་རུབ་པ་རེད། འདིར་གནད་འགག་ཆེ་ཤོས་གཅིག་ད་ལྟ་འདི་ཀོང་འདི་ག་ས་ང་ཚོ་ངམ་ཐ་ནས་བ་ཕ་གིའི་འདི་ཡོད་རེད། ད་ལྟ་མ་ང་ཕྱེད་ཀ་མི་500་ཁོ་ཚོ་མ་ཁྲིད་ན་ཆ་ཁོ་ཚོ་གང་ག་ཕ་གིའི་ལྷོ་རྫོང་ནས་ལ་དམག་མི་ཚོ་གང་ག་རུབ། དེ་དམག་མི་བྲོས་ཡོད་མཁན་ཚོ་ང་ཕོད་བ་ནས་ཡོད་མཁན་འདི་ཚོ་བྲོས་འདི་ཚོ་གང་ཁོ་ན་རུབ་བྱས་ད། སྔས་མའི་འཆར་གཞི་ཡིན་ན་ལྷོ་རྫོང་རང་ནས་རྒྱ་མི་ཁ་གཏད་བཅག་ཡག་རེད་པ། འདི་ཐུབ་ས་མ་རེད། གང་ཡིན་ཟེར་ན་ད་དམག་ཉུང་རུ་ཕྱིན་པ་རེད་པ། ཕྱེད་ཀ་ལྷག་ཤོར་ཚར་རེད་པ། དེ་རྒྱབ་བཤིག་རྒྱབ་ཡག་འགོ་བཙུགས་ཡིན། བྱས་ཙང་ལྷ་ཀླུ་གིས་ཞེ་དྲག་འདི་ངས་བསམ་ན་གནད་འགག་ཆེན་པོ་ཞེ་པོ་ཅིག་ག་ཚོད་རེད། ག་རེ་གནང་འདུག་ཟེར་ན། ག་རེ་ཡོད་པ་དེ་རུག་རུག་བྱས། གོ་ལག་དང་གང་ག་འཁྱེར་བྱས། ག་ལེ་ག་ལེ་རྒྱབ་བཤིག་བརྒྱབ་ནས། རྒྱབ་བཤིག་དང་པོ་དེ་ཨེ་ནི་འདི་རེད། ལྕགས་ར་པད་མ་ངོས་ཕྱོགས་ཚུགས། ཝེསྟ་ལྷ་སའི་ངོས་ཕྱོགས། རྒྱབ་བཤིག་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་བྱས་ནས། རྒྱ་མི་ཡོང་གི་ཡོང་གི་བྱས་ནས་ཐག་ཉེ་པོ་ཡོད་ནས་ཡང་རྒྱབ་བཤིག་རྒྱབ། འདི་བྱེད་དུས་ཁོ་རང་དམག་ལམ་ཁར་འགྲོ་བྱས་ཕལ་ཆེར་དམག་སྟོང་ཕྲག་གཉིས་གསུམ་འདི་འདྲ་བཟོ་ཅིག་ཁྲིད་བྱས་རྒྱ་མི་ཡོང་གི་ཡོང་གི་བྱེད་དུས་ཁོ་རང་རྒྱབ་བཤིག་རྒྱབ་ཀྱི་རྒྱབ་ཀྱི་བྱས་ནས། ད་ལྷ་སའི་ངོས་ཕྱོགས་ཐག་ཉེ་རུ་ཉེ་རུ་འགྲོ། བར་དུ་དེ་བ་རི་ཟེར་མཁན་ཞིག་མཐོང་བ། དེ་ན་ལ་ཧ་འདི་བཀའ་བརྒྱུད་པའི་དགོན་པ་རྙིང་པ་ཅིག་ཡོད་ས་རེད། ཁོ་ཚོ་རྒྱ་མི་ལ་སྒུག་རྒྱག་ཡག་གི་གྲ་སྒྲིག་གནང་ཤག་བྱས་ཙང་དེ་དུས་ནི་དགོན་པའི་མཁན་པོ་དང་ཁོ་ཚོ་གང་ག་རྩ་བ་རང་ནས་མ་གནང་འདི་འདྲའི་དགོན་པ་འཕྲོ་བརླག་འགྲོ་གི་རེད། དེའི་རྩ་དེ་ཤིང་ནགས་ཆེན་པོ་ཅིག་ཡོད་རེད། འདི་ནས་རྒྱ་མི་ལ་སྒུག་བསྐྱོན་ན་ཡག་ཤོས་འདི་ནས་རེད། ཁོ་ཚོས་ཤིང་ནགས་དེ་གྲ་སྒྲིག་བྱས་ཤག་ཤིང་ནགས་དེ་གྲ་སྒྲིག་བྱས་རྗེས་ཁོ་ཚོས་མི་500་ཞིག་གི་ཡི་གེ་སྒུག་བརྒྱབ། རྒྱ་མི་ཡོང་དུས། ཕལ་ཆེར་རྒྱབ་ལྡེམ་གཅིག་ལ་རྒྱ་མི་60་70་བསད་ཤག་རྒྱ་མི་ཏོག་ཙམ་ཕྱིར་འཐེན་བྱས་ཤག་བ། ད་འདི་རྣམ་རྒྱལ་དབང་འདུས་ལགས་འདི་ནང་དེབ་ནང་ཆ་ཚང་རེ་ཞིག་འདུག་བྱས་བོད་པས་རྒྱབ་བཤིག་རྒྱབ་བྲོས་པ་གཅིག་པོ་མ་རེད། ད་ཕར་ལ་ཁ་གཏད་བཅག་ཨ་ནི་འདི་ནས་རྒྱབ་བཤིག་རྒྱབ་བྱས། དམག་མི་མ་བརླག་པ་བྱས། སོ་སོའི་ལག་ཆ་ཞིག་དང་གང་ག་མ་བརླག་པ་བྱས། སུ་གང་གི་ལག་ཆ་གཡུག་བྲོས་ཡོད་མ་རེད་ད། ག་ལེ་བརྟན་པོ་བྱས་ནས་རྒྱ་མི་བཀག་གི་བཀག་གི་རྒྱ་མི་ཡིས་འདི་བར་དུ་དེ་ཁག་པོ་ཞེ་དྲག་རེད། ག་རེ་ཟེར་ན། ང་ཚོ་ས་ཆ་དེ་ནས་ལྷོ་རྫོང་ནས་མར་ང་ཚོ་ལྷ་ས་བར་དུ་རེད་པ། ལམ་མང་པོ་སྡུག་ཅག་ནས་ཡོད། ཧ་ལས་པ་ཡོད། རྒྱུན་དུ་ནུབ་ཐང་ལ་དང་ཤར་ཐང་ལ་ཟེར་མཁན་དེ་18,000, 19,000 feet, 17,000 feet དེ་འདྲ་རེད། མཐོ་པོ་ཞེ་པོ་འདྲ། བོད་ཁམས་པའི་ནང་དཔེ་ཡོད། ལ་དེ་ཚོ་རྒྱབ་དུས་ར་ནུབ་ཐང་ལ་ཁ་ཚིག་རྒྱབ་དུས། མགོ་བ་ཤ་དྲིན་ཆེན་ཕ་མ་རེད། མགོ་ལ་བ་ཤ་གོན་ཡ་ཆོག་ར་བ། འདི་དྲིན་ཆེན་ཕ་མ་ནང་བཞིན་རེད་ཟེར་གི་དྲང་མོ་འདི་ག་ཟེར་འདུག་བ། ཟེར་རྒྱ་ལས་ཁག་པོ་བྱས་རྒྱ་མི་དེ་ནས་ཁོང་ཚོས་འདུག་རྒྱབ་བཤིག་བསྐྱོན་བྱས་མཐའ་མ་དེ་ཀོང་པོ་རྒྱ་མདའ་ཟེར་མཁན་དེ། ཀོང་པོ་རྒྱ་མདའ་དེ་ལྷ་ས་ནས་མའིལ་150་འདི་འདྲ་སུ་པོ་སི་ཊལ་སི་ཊེ་ཤན་འདི་རེད། སྔས་མ་འདི་སྦྲག་དང་སྦྲག་པ་ཚོ་འདི་འགྲོ་ས་འབྱོར་བ་ཆབ་མདོ་བར་དུ་འགྲོ་དུས། ད་འདི་ལ་གཙང་པོ་འབྱོར། ད་དེ་ལྷ་ཀླུ་གི་ཨེ་མཐའ་མ་དེ་བཀག་འདུག་བ། ག་ས་འདི་དུས་ནས་ཨེ་ནི་ད་ག་ས་ང་ཚོ་སྐུ་ངོ་འདི་ཀླུ་ཁང་ང་ད་ཁོང་ཚོའི་ཐད་ཀྱི་ལྷ་ས་ནས་དམག་མི་བཏང་འདུག་བ། བཏང་བྱས་ཨེ་ནི་ཕ་གིར་ཡོད་དུས་ཨེ་ནི་ཁོང་ཚོ་ལྷ་ས་ནས་དམག་མི་ཁོ་རང་ཚོ་དམག་མི་མང་ཡོད་རུང་བ་དེ་ཚོ་མང་པོ་ཅིག་གིས་ཕ་གིར་ཀོང་པོ་རྒྱ་མདའ་ལ་ཁོང་ཚོས་ད་འདི་ཞུ་ཚོད་བྱས་ཌི་ཕེན་སི་ཞུ་ཡ་ར་སོ་སོས་ད་རྒྱ་མིར་ཁ་གཏད་བཅག་ཡག་ལའིན་བཙུགས། ཕལ་ཆེར་ཏག་ཏག་ག་པར་ཡོད་མེད་གནས་ཚུལ་རག་གི་མི་འདུག་གཙང་པོ་ཅིག་ཡོད། གཅིག་བྱས་ན་གཙང་པོ་འདི་གཡས་གཡོན་དུ་ཡིན་འགྲོ་བ། བྱས་ན་ང་ཚོ་འདི་ཕུལ་ཨིན་ཕོར་མེ་ཤན་རག་གི་མི་འདུག་ལྷ་ཀླུ་ཁོ་རང་གིས་རྒྱ་མིའི་དྲི་བ་འདི་འདྲ་དྲིས། གོལ་སི་ཊིན་ཁོང་ཚོས་དྲི་བ་དྲིས་པ་འདི་འདྲ་ཊེབ་འདུག་ཀྱང་ཁོ་རང་བཀའ་མོལ་གསལ་པོ་རྒྱུན་གནང་གི་མི་འདུག་ག་རེ་ཟེར་ན་ངས་རྒྱ་མི་གཏོར་མིན་ལབ་ཡིན་ན། ཁོ་རང་གྱོང་རག་གི་རེད་བ། ཁོ་རང་འོ་དེ་ངས་ཞེ་དྲག་བྱེད་ཡ་བྱུང་མ་སོང་ཟེར་ནས་བཀའ་མོལ་འདི་འདྲ་བསྟན་མཁས་པོ་ཞེ་པོ་ཅིག་གསུངས་ཅིག་ཞུ་གི་འདུག་རེད་བ། བྱས་ཙང་བྱས་ནས་འདི་ང་ཚོ་གནས་ཚུལ་ཧ་གོ་བ་དེ་འདི་འདྲ་ཅིག་བཀག་ཐུབ་ཡོད། བཀག་ཐུབ་མ་ཟད་རྒྱ་མི་ཕ་གིར་སླེབས་རེད་བ། ད་མཐའ་མ་དེ་རྒྱ་མི་སླེབས་ཀྱི་རེད་བ། ཀོང་པོ་རྒྱ་མདའ་སླེབས་དུས་རྒྱ་མི་དགའ། དེ་ནས་ཨེ་ཡར་མདུན་ཡོང་ཐུབ་ཡོད་མ་རེད་ལྷ་སའི་ས་ལ། རྒྱ་མི་དགའ་བས་མ་ཚད་བ། ཟླ་བ་ལྔ་ང་ཚོ་རྗེས་ལ་ཨེ་ནི་ང་ཚོ་ཆིངས་ཡིག་དོན་ཚན་17་ས་ཡིག་བརྒྱབ་པ་རེད་བ། འདི་གཅིག་པོ་ཚིག་མ་ཆིངས་ཡིག་དོན་ཚན་17་གཅིག་པོ་མ་རེད་ད། ལོ་རྗེས་མ་བར་དུ། སེབ་ཊེམ་བར། ད་འདི་ཨོག་ཊོ་བར་རེད་བ། ལོ་གཅིག་ཁོ་ཁོ་ད་ཟླ་བ་11་སོ་གཅིག་རེད་བ། བོད་དམག་ཕ་གི་བཀག་ད་འདི་གནས་ཚུལ་འདི་བསམ་བློ་གང་ཅིའི་ཐད་ལ་བཏང་མིན་ནས་ངའི་བསམ་བློ་འདི་ང་རང་ཚོའི་གཟི་བརྗིད་རེད་བ། དེའི་ནང་ནས་དམག་ཟེར་མཁན་རྒྱབ་ཀྱི་རྒྱབ་བཤིག་རྒྱབ་ཡག་ཟེར་མཁན་འདི་ཁག་ལས་ཁག་ཤོས་ཅིག་རེད་དམག་ནང་། དམག་མི་མང་ཆེ་བྲོས་ཡག་གི་ཉེན་ཁ་ཡོད་རེད་བ། འདི་མེད་ན་འཛིང་འདི་མེད་ན་མཆོང་། རྒྱབ་བཤིག་རྒྱབ་དེ་དམག་རྒྱབ་ཀྱི་རྒྱབ་ཀྱི་བྱས་ཁག་གི་དེ་འདི་ལྷ་ཀླུ་ངའི་བསམ་དྲང་མ་གནང་ཤག་བ། ཚེ་འདིའི་ལོ་རྒྱུས་ལས་ངས་ཞུ་གོ་ག་ཚོད་ང་ཚོ་ཏེས་ག་ཚོད་གྲ་རྒྱས་པོ་རེ་ཞུ་ཡག་རོ་ཅིག་གི་ཉི་མ་གཅིག་ང་ཚོ་རེ་བ་ཞིག་རྒྱབ་ཀྱི་ཡོད་རེད་བ། བྱས་ནས་ཨ་ད་ངས་དེ་འདྲའི་སྐད་ཆ་ལ་བལྟས་བཤད་དགོས་འདུག་གས། ག་ཟེར་དེབ་ནས་ལྟ་ཡག་དེ་པོ་རོབ་ལེམ་དེ་ཟེར་ཡ། དེ་ནས་ངས་ཞུ་གུ་ཅིག་སྐད་ཡག་དགོས་རེད་བ། བྱས་ཙང་གནས་ཚུལ་འདི་འདྲས་ཅིག་ཆགས་ཡོང་དུས། ལོ་གསར་འཆམ་འདུག་ཨོ་ཁེ། བྱས་ཙང་ད་ངས་ཡང་ད་ཆེབ་ཊར་གཅིག་ངས་བསྡུས། བྱས་ཙང་གནས་ཚུལ་དེ་ཚོ་ད་ག་སོ་རེད། དངོས་གནས་བྱེད་དུས་ད་ང་རང་ཚོ་ཡང་ད་ཁོང་ལྷ་ཀླུ་གི་ལོ་རྒྱུས་དེ་ཚོ་ཞུ་གོ་ངས་ད་དེ་གནས་ཚུལ་ཞུ་ཡ་ཡོད་རེད་པ། བྱས་ན་པོ་རོབ་ལེམ་ཅིག་ག་རེ་ཡོད་བསམ་ན་ལྷ་ཀླུའི་ཐོག་ལ་ཞུ་གོ་ལྷ་ཀླུ་ཁོང་ཚོ་ཡ། ལྷ་ས་འབྱོར་ཡོང་དུས། ཞེ་དྲག་ཡག་པོ་བྱུང་ཡོད་མ་ད། ཐ་མ་དེ་ང་ཕོད་ཁོང་ཚོ་ཤུགས་ཆེན་པོ་སླེབས་རེད་པ། ད་བྱས་ནས་འདིའི་སྐད་ཆ་དེ་ཞུ་གོ་ཆིངས་ཡིག་དོན་ཚན་17་དང་མཉམ་དུ་འབྲེལ་འགྲོ་གི་རེད་པ། ཅིག་ཞུ་གོ་བཀའ་མོལ་ཞུས། ལྷ་ཀླུ་ལ་དེ་དུས་ཀྱི་བྱས་རྗེས་བཞག་པ་གཅིག་པོ་མ་རེད། 59་ལ་ང་རང་ཚོ་རྒྱ་མིར་ཁ་གཏད་བྱས་དུས་རེད་པ། ཁོ་རང་རང་གི་ཕ་གིའི་དང་བླངས་དོན་གནང་གི་ད། ཞུ་གོ་ཁོ་རང་གཟིམ་ཤག་ནས་འཛིང་བྱས་ཁོ་རང་ལྕམ་གྱིས་རྒྱ་མི་ལ་མེ་མདའ་བརྒྱབ་ཟེར་ཡ་སྐད་ཆ་འདུག་བྷི་རེན་གན་བརྒྱབ་ཟེར་ཡ་སྐད་ཆ་འདུག་པ། དེ་ཚོ་ཐད་གང་ཌོ་ཀུ་མེན་ཊ་རི་འདུག་ད། ངས་ཁོ་རང་ཚོ་སྐུ་མཆེད་དེ་འདྲ་སུའི་ཙི་ལན་ལ་ཡོད་རེད། དེ་ཚོ་ལ་བཀའ་འདྲི་ཞུས་དུས་ཁོ་ཚོ་འདི་སྲིད་ཁོ་རང་ཁོ་ཚོའི་ཨ་ད་གྷི་རེན་ཌི་ཨན་ཊི་ཚོ་ཅིག་རེད། ལྷ་ཀླུ་ལྷ་ལྕམ་ཚོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ལྷ་ས་ལ་བིའུ་ཊི་དེ་འདྲ་རེད་རེད་པ། ཁོ་རང་གིས་ད་ཁོ་ཚོ་བྷི་རེན་གན་རྒྱབ་ཀྱི་རྒྱབ་ཀྱི་དེ་དུས་སྤུ་གུ་ཁོག་པའི་ནང་ཡོད་རེད། ཨ་ནི་མིས་ཀེ་རེཇ་བྱས་འདུག་བྷི་རེན་གན་ས་རྒྱབ། ལྕམ་འདི་སྐད་གྲགས་ག་འདྲས་ཡོད་པའི་ལྷ་ས་ནང་འདི་ཡོད་རེད། བར་དུ་གཅིག་ལ་ང་ཚོ་རྒྱ་མི་སླེབས་ཚར་ནས་སྦག་སྦག་ཞེ་དྲག་དར་འགྲོ་ར་རྣམ་པ་ཚོ་གསན་ཡོད་འགྲོ་བ། ལྕམ་ཞེ་དྲག་ཡོད་མ་རེད། ཁོ་རང་གཅིག་པོ་གི་BSA་ནག་པོ་ཆེན་པོ་ཞིག་བཞོན་བྱས་ལྕམ། Very good looking ལྕམ་འདི་ག་ལྡིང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 ་ས་སྐད་གྲགས་ཞེ་དྲག་ཡོད་ཅིག་རེད། ཙི་ད། ད་འདི་བཞག་ན་རེད་པ། ངས་ཞུ་གུ་ཅིག་ཐག་པ་བདུན། ལྷ་སའི་ནང་ད་གནས་ཚུལ་ཆགས་ཡོད་འདུག་རེད་པ། མི་གང་ག་པ་ད་ཧོན་རུ་ཐོག་ད་ང་ཚོ་ས་ཤོར་བ་འདི་ཚོ་གནས་ཚུལ་ད་བོད་པའི་ནང་ཡོད་ནས་མེད་ནས་ང་རང་ཚོས་མི་ལ་སྐྱོན་བརྗོད་བྱེད་ཡ་དེ། གནའ་སྔ་མོ་སྐད་ཆ་དྲང་པོ་བཤད་ན་དེང་སང་ལས་མི་རིག་གནས་ཡག་པ་དང་གནའ་སྔ་མོའི་མི་རེད་པ། དེང་སང་དེ་ང་རང་ཚོའི་ཡུ་ཊུབ་ག་དེ་ཕ་གཅིག་ཅིག་སྡུག་རི་ཉལ་ཚ་ལ་ཡ་ཞིག་མ་གཏོགས་ཡོད་མ་རེད་པ། སྔས་མ་དེ་གཞས་ཚིག་བཟོ་གི་རེད་པ། སྔས་མ་དེ་ཡ། ཨ་འདི་འདི་རེད། ང་ཚོས་ཁ་ཚ་ཁ་ཚ་སྨོན་ལམ་ཆུ་མའི་གཞས་ཟེར་ཡ་དེ། བུ་མོ་ཚོས་བཏང་གི་རེད། ཆུ་ལེན་ག་འགྲོ་དུས་རེད་པ། ད་འདི་རེད། ད་ཆབ་སྲིད་པ་ད་ཅིག་ཡོད་རེད་པ། མི་གནད་འགག་ཆེན་པོ་འདི་ཚོར་སྐྱོན་བརྗོད། བྱས་ཙང་འདི་གཅིག་དེ་འདི་འདུག་དང་པོ་དེ། ང་ཕོད་ངར་ནས་ཐད་སོང་རེད་པ། ལྷ་ཀླུ་ལྷོད་ནས་བཞུགས་སོང་། ཇོ་ལགས་ར་ཀ་ཤ་གིས་བྱེ་མའི་རགས་ཅིག་བསྐྱོན་སོང་། ར་ཀ་ཤ་འདི་དུས་དམག་སྤྱི་རེད་པ། བྱས་ཙང་ཁོ་རང་འཆར་གཞི་འདི་བྱེ་མའི་རགས་བཟོ་ཅིག་རེད། ལམ་སང་ཆུ་ཏོག་ཙམ་སླེབས་དུས་ཁོ་ཞིག་འགྲོ་གི་རེད་པ། གཞས་འདི་འདྲ་ཞིག་ལྷ་ས་ནས་བཏང་བཞག་རེད་པ། དེ་ནས་དེ་གཞས་གཉིས་པ་དེ་ཡང་འདི་རེད་ཤག་བསྟོད་ར་རེད་དེ་རེད་ཤག་མི་བཟང་100་གི་དཀྱིལ་ནས་རེད་པ། མི་བཟང་100་གི་དཀྱིལ་ནས་གོ་ཆོད་ངོ་ཆེ་དོད་པོ་བསྡད་ཡོད་རེད་པ། ཡབ་ཆུང་བ་མོའི་ཁྱུ་ཚོགས་རྡོ་རྗེ་ངོས་ལས་བསྣམས་པ་ས། དེ་ད་ལྟ་མདོ་སྨད་སྤྱི་ཁྱབ་ཀྱི་ལས་ཁུངས་ནང་ཚོ་ང་ད་བ་མོ་ནང་བཞིན་ཡབ་ཆུང་ཁྱུ་ཅིག་ཡོད་རེད། དེའི་ནང་ནས་བྱས་རྗེས་ཆེ་ཤོས་དེ་ངོ་ཆེ་དོད་པོ་རེད། ཅིག་འདི་དང་ཡང་གསུམ་པ་བྱས་ཤིག་འདུག་ད་འདི་ངས་ཅིག་གང་དུ་ཞུ་གི་ང་ཡིན་ཟེར་ན་འདི་ལ་གནད་འགག་དེ་སོང་། སྡེ་སྲས་མདའ་རུ་གཙོས་བྱས། ཡབ་ཆུང་དཀར་ཆུང་སྡེ་དཔོན་རེད་པ། ཁམས་གཞུང་དམག་སྒར་ནང་ལ་རྙིང་མའི་དྲི་མ་ཁ་སོང་ཟེར་བ། དེ་ད། སྡེ་དགེ་སྲས་དེ་སྡེ་སྲས་མདའ་རུ་མགོ་བྱས་ཟེར། མདའ་རུ་མགོ་ཟེར་དུས་ད་རྒྱ་མི་ཕྱོགས་ཡིན་ནོ་རེད་པ། ཊེ་ཊར། ད་འདི་ཞུ་གོ་ངས་ཏོག་ཙམ་འགྲེལ་བཤད་རིང་ཞིག་ང་ཞུ་གོ་ཅིག་ཞུས་ན་མ་ཤེས་ཡོད་ས་མ་རེད། འདི་ཏན་ཏན་དྲང་པོ་མི་འདུག་ད་ བོད་པ་གང་གས་ད་ག་རང་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ཡང་ད་ལྟ་བར་དུ་ཕྱི་རྒྱལ་མཁས་པ་འདི་གོལ་སི་ཊིན་དང་ཁོ་ཚོ་གང་ག་རྒྱལ་རབས་ནང་རེད་བ། གང་གའི་ནང་ལ་སྡེ་དགེ་ཟེར་གི་མགོ་བཏགས་ས་ཟེར་ཆོག་སྐུ་ངོ་ཞྭ་སྒབ་པ་འདི་ནང་ལ་འདུག་རེད་བ། གང་ག་འདི་ཉིན་ཞག་གཅིག་གི་ང་ལ་དེབ་ཅིག་རག་བྱུང་། ཁོ་རང་མཉམ་དུ་ཡོད་མཁན་ཡེ་ཤུ་བླ་མ་ཞིག་འདུག་དེ་དབྱིན་ཇིའི་ཡེ་ཤུ་བླ་མ་དེ་ཆ་ཚང་བྲིས་ཤག་གྲ་མ་འཛིང་ཤག་ཁོ་ཚོ་དེ་གས། བྱས་ཙང་དེ་ང་རང་ཚོས་དེ་བརྟན་པོ་ཅིག་བྱེད་དགོས་པ་ཅིག་གལ་ཆེན་པོ། ཡིག་ཆ་བསགས་དགོས་པ་དེ་ཡོད་རེད་པ། བྱས་ཙང་སྡེ་དགེ་ཟེར་གི་དེ་བྱས་ན་དེ་དེ་རེད། ཡང་ཤ་སྟག་བྱབས་ཆུང་དཀར་ཆུང་འདས་པ་ཟེར་ཆོག་རེད་པ། ངས་བསམ་དེ་ཏོག་ཙམ་ཞིག་མ་དྲག་ག་མེད་འགྲོ་བསམ་གི། ངས་དང་པོ་དེ་དཀར་ཆུང་དང་བྱབས་ཆུང་ཟེར་ཡ་དེ་ཁོ་རའིམ་བྱེད་ཀྱི་འདུག་ཨ། དེ་གཅིག་བྱེད་དུས་ཁོ་སྟབས་བདེ་བོ་བྱས་འགྲོ་བ་ནི་ཁ་བདེ་བོ་འདྲ་ཡོད་རེད་ང་ཚོ་ན། གཉིས་པ་དེ་ག་ཟེར་ན། དཀར་ཆུང་དེ་སྒེར་པ་དེ་རེད། སྐུ་དྲག་མཐོ་གྲས་མ་རེད། ང་ཚོ་སྐུ་དྲག་ནང་ལས་འདི་ཡོད་པ་ག་སོ་རེད། མཐོ་དམན་ཡོད་རེད་པ། ད་སྒེར་པ་དེ་དེ་ཆུང་ངེ་གྲས་རེད་པ། ཅེ་ཁོ་ཡང་སྒེར་པ་ཡིན་དུས་དེ་སྣང་ཆུང་རེད་ངས་བསམ་མེད་འགྲོ་བསམ་གི། གང་ཡིན་ཟེར་ན་ཕུ་ལུང་བ་ལ་སུ་གང་ཁ་བཏང་ཡང་ཕུ་ལུང་བ་ཞབས་འདྲེན་ཞུ་མཁན་དངོས་གནས་གཅིག་ཕུ་ལུང་བ་རེད་པ། ཕུ་ལུང་བ་ལ་ཞལ་སྡུག་ཅག་ནས་ཡོང་མ་རེད། གང་ཡིན་ཟེར་ན་ཡང་མི་ཚང་དེ་མཐོ་བ་རེད་པ། སྡེ་དཔོན་མི་དྲག་ཟེར་ཆོག་རེད་པ། ཡབ་གཞིས་བྱས་སྡེ་དཔོན་མི་དྲག་བྱས་ད་མཐའ་མ་དེ་སྒེར་པ་འདི་ཚོ་རེད་པ། ཅེས་ཁོང་སྡེ་དཔོན་མི་དྲག་ཡིན་ཙང་འདི་གནས་ཚུལ་འདི་མེད་འགྲོ་བསམ་གི། ཅེས་ནི་ཅང་དགོངས་པ་གཅིག་བཞེས་ན་ད་དཀར་ཆུང་སྡེ་དཔོན་གྱི་རྒྱབ་བཤིག་རྒྱབ་ཀྱི་རྒྱབ་ཀྱི་འཛིན་ཁོ་རང་མ་ཡུལ་དུ་འཛིང་གི་འཛིང་གི་བྱས་མཐའ་མ་དེ་ཁོ་རང་ཚོ་ཡི་གེ་ད་གར་སོ་སྐྱོར་གཞུང་གི་ཧ་ད་བྱང་ཐང་འདི་ལ་རྒྱ་མི་བ་ཁོ་ཚོ་མང་པོ་འཕྲོ་བརླག་ཕྱིན་པ་ལ་ཅེས་འདི་ག་ཅིག་འཛིང་པ་ཁོ་རང་ངས་བསམ་བྱས་རྗེས་ཞུ་ཐུབ་དགོས་རེད་པ། བྱས་ཙང་འདི་ངས་བསམ་ག་དེ་བས་ནོར་ཤག་བྱས་ངས་རིང་པོ་ཞིག་འདིའི་ཐོག་ངས་ད་ཞུ་མི་དགོས་བྱས། བྱས་ནས་འདི་མཐའ་མ་དེ། བོད་དམག་གི་དེ་ང་རང་ཚོ་སྔས་མའི་བོད་དམག་དེ་ངས་ཞིབ་པོ་དེ་འདྲ་སྤུས་དག་པོ་དེ་ཅིག་ཅིག་ཞུ་མེད་ད། ཏན་ཏན་དེ་རྗེས་ལུས་ཐེབས་ཡོད་རེད་པ། མེ་མདའ་དེ་གོ་ལག་དང་ཕྱི་རྒྱལ་ནང་བཞིན་ཡོད་མ་རེད། ཊེ་ནིང་ཡང་དེ་ག་ཚོད་ཡོད་མ་རེད། བྱས་ནས་མི་དེ་ཚོ་བློ་ཁོག་ཡོད་མེད་ཟེར་ན་ཨོ་100%། སོ་སོའི་རྒྱལ་གཅེས་ཀྱི་བསམ་བློ་ཡོད་རེད་ཟེར་ན་ཏན་ཏན་རེད། འདི་ཚོ་མང་ཆེ་འཛིང་པ་རེད། སུ་གཅིག་གིས་ག་ཚོད་བྲོས་ཡོད་མ་རེད། དེའི་སྔོན་ལ་ཧ་ན་ཁ་སང་དམག་སྤྱི་གཉིས་པའི་དགོངས་པ་བཞེས་ན་ད་པ་ཧྥ་རན་སི་ལ་རེད་པ། འཇར་མན་གྱི་དམག་རྒྱབ་དུས་ཧིޓ་ལར་ཁོང་ཚོས་ཧྥ་རན་སི་དང་དབྱིན་ཇི་གཉིས་ཆར་གྱི་ཧྥ་རན་སི་འཇར་མ་ནི་ཁ་གཏད་བཅག་དུས་དམག་མི་འདྲ་འདྲ་ཡོད་རེད་ད། འཇར་མ་ནི་དང་དམག་མི་འདྲ་འདྲ་ཡོད་རེད། ཧྥ་རན་སི་ཁོང་ཚོ་ལ་དངོས་གནས་ཅིག་ཐང་ག་རེ་མང་ང་ཡོད། བྱས་ནས་འཇར་མ་ནི་གི་ཧོབ་དེ་ག་རྒྱབ་དུས་ཧྥ་རན་སི་དམག་མི་གང་ག་མེ་མདའ་ས་ལ་གཡུག་བྱས། ག་ཚོད་ད་བྲོས། ད་ང་རང་ཚོ་དེ་བྲོས་ན་མ་གཞི་ཡོང་མ་རེད་ཟེར། ད་ངས་བོད་སྐད་ཁོང་ཚོ་ཧྥ་རན་སི་གི་འདི་རྣམ་པ་ཚོ་ངས་ཧྥ་རན་སི་འདི་རྒྱབ་ན་ཆོག་མི་འདུག་ར། ཡང་ངས་རྣམ་པ་ཚོ་ཀྲོག་ཀྲོག་ར་བྱེད་ཀྱི་ཟེར་དགོངས་ཡ་ཡོད། ད་བྱས་ནས་ཁོང་ཚོ་འདི་འདྲས་བྱུང་། དེ་ཆེད་དུ་ངས་ཧྥ་རན་སི་དང་དབྱིན་ཇི་ངས་ལམ་སང་སྣང་ཆུང་མེད་ད། དམག་ནང་འདི་ཡོང་སྲིད་རེད་པ། སིང་ག་པོར་ཡོད་རེད་པ། དེ་དུས་དབྱིན་ཇིའི་འོག་རེད། དཔེ་མ་སྲིད་པ་ཤུགས་ཆེན་པོ་དམག་རི་པིན་གྱི་དམག་བརྒྱབ་སིང་ག་པོར་ཟས་པ་རེད་པ། རི་པིན་གྱི་དམག་ལས་དབྱིན་ཇིའི་དམག་མི་ལྡབ་བཞི་མང་ང་ཡོད་རེད། དབྱིན་ཇི་ལ་དེ་དུས་འཛམ་བུ་གླིང་ནང་གྲུ་གཟིངས་ཆེ་ཤོས་འདི་གཉིས་ཀྱི་སིང་ག་པོར་ཡོད་རེད། མེ་སྒྱོགས་ཆེན་པོ་ཞེ་པོ་འདི་འདྲས་པས་ཁོ་ཚོ་ཁྱེར་ཡ། རི་པིན་བྱང་ནས་ཡོང་བྱས་ས་ཆ་གང་ག་ཟས། ཁོ་ཚོ་མགོ་བཏགས་ལམ་སང་དམག་དཔོན། དབྱིན་ཇིའི་དམག་དཔོན་འཇབ་རྒྱུན་མེད་པ་འདྲ་བྱུང་བ་རེད། དེ་འདྲས་ཅིག་དགོངས་པ་བཞེས་གནང་དང་ར། ང་ཚོ་བོད་པའི་དམག་མི་སུས་བྲོས་དང་མེ་མདའ་གཡུགས་ནས་བྲོས་པ་ཟེར་མཁན་གོ་ཡ་ཡོད་མ་རེད་པ། འདི་ནས་ད་གནད་འགག་ཆེ་ཤོས་ག་རེ་ཟེར་ན་ཀོ་རི་ཡ། འདིའི་སྐབས་ད་ག་རང་ལ་ང་རང་ཚོའི་བོད་དམག་བོད་པའི་དམག་མི་རྒྱབ་དུས་རྒྱ་མི་དང་ཕ་གི་འདི་ཐུག་བསྡད་ཡ་ད། ཨ་མི་རི་ཀ། ཨ་མི་རི་ཀ་དང་འཛམ་གླིང་རྒྱལ་ཚོགས་དམག་མཉམ་དུ་རེད། དེ་དུས་ག་རེ་བྱས་ཡོད་རེད། ཨ་མི་རི་ཀ་གི་ཧོབ་ཀ་ས་མཚམས་འདི་རྒྱ་མིའི་ས་མཚམས་སླེབས་དུས་ཡར་ཀླུང་གཙང་པོ་དེ་ནས་ཡར་རྒྱ་མིའི་ས་མཚམས་སླེབས་དུས་རྒྱ་མིའི་དམག་ར་བཅིངས་འགྲོལ་དམག་མི་ཕལ་ཆེར་དཀོན་མཆོག་གསུམ་འབུམ་ག་ཚོད་ནས་ཅིག་ཧོབ་ཀ་དམག་ཨ་མི་རི་ཀ་བརྒྱབ་པ་རེད་ར། ཨ་མི་རི་ཀ་དམག་ཆེན་པོ་ཡིན་ནའི་བྲོས་པ་རེད་ད། ཤེས་མ་ཐག་ཨ་མི་རི་ཀ་ལ་མེ་སྒྱོགས་མང་ང་ཡོད་རེད། རྒྱ་མི་ལ་མེ་སྒྱོགས་ཤིག་འདི་ག་ཚོད་ཡོད་མ་རེད། ཐང་ག་རེ་ཡོད་རེད། གང་ག་ཡོད་རེད། གནམ་གྲུ་ཡོད་རེད་པ། རྒྱ་མི་ལ་ཡོད་མ་རེད། བྱས་ན་ཨ་མི་རི་ཀ་བྲོས་པ་མ་ཚད་ཁོ་རང་ཚོའི་དེ་གའི་ཅིག་ག་སོ་རེད། སྟོབས་ཆེ་གོ་ལག་ག་རེ་ཡོད་མང་པོ་མེ་བརྒྱབ། ཁོ་རང་ཚོ་རང་གི་ཡང་ད་རྒྱལ་རབས་མཁན་ང་དེ་དེབ་ཁ་ཤས་ཅིག་ཀོ་རི་ཡན་དམག་དེ་ཚོ་ཞབས་འདྲེན་རེད་བྲིས་ཤག་རེད་པ། དེ་འདྲའི་ཞབས་འདྲེན་ང་རང་ཚོའི་རྒྱལ་རབས་ནང་བྱུང་ཡོད་མ་རེད། དེ་ནས་ངས་ཡང་འདི་ཞུ་ཡ་དེ། ཞབས་འདྲེན་གཅིག་པོ་སྐད་ཆ་མེད་རེད་པ། ཨ་མི་རི་ཀ་ཞབས་འདྲེན་སྟོན་ཡ་དེ་སྐད་ཆ་གཅིག་པོ་མེད། དངངས་སྐྲག་ཞེ་དྲག་བྱུང་བ་རེད་ད། དེ་དུས་གནས་ཚུལ་འདི་བྱུང་དུས་དམག་འདི་བརྒྱབ་དུས། བོད་པས་ཡང་ད་དུས་རྒྱབ་བཤིག་བརྒྱབ་ཅིག་ང་ཚོ་ཡང་ད་ཀོང་པོ་རྒྱ་མདའ་བཀག་བསྡད་ཡོད་རེད་ད་ང་ཚོ། ཨ་མི་རི་ཀ་བྲོས་དུས་རེད་བ། དེ་དུས་ཨེ་ནི་ག་རེ་བྱུང་ཡོད་རེད། པྲེ་སི་ཌེན་ཊི་ཨ་མི་རི་ཀའི་ཧ་ད་འདི་པྲེ་སི་ཌེན་ཊི་ཡོད་རེད་བ། སྲིད་འཛིན་དེ་དུས་ཊུ་མན་གྱིས་རྒྱ་ནག་ལ་ཧ་ད་དུས་ཨེ་ཊམ་བོམ་རྒྱབ་དགོས་བྱུང་ན་རྒྱབ་ཀྱི་ཡིན་ཟེར་གསུངས་ཡོད་ཙང་སྐད་ཆ་འདི་ཛ་དྲག་པོ་ཞིག་རེད། བྱས་ཙང་ད་ཧ་ད་ང་རང་ཚོས་གནས་ཚུལ་འདི་འདྲས་ཅིག་དགོངས་པ་བཞེས་ན་ད་བ། ད་བོད་པས་འདི་ཆིངས་ཡིག་དོན་ཚན་17་དེ་འདི་སྐབས་དུ་བ་ལ་ང་ཚོས་བཞག་མེད་ན། མི་མང་པོ་འདི་གསུངས་ནས་ཨ་མི་རི་ཀས་ང་རང་ཚོ་ལ་སྐྱོན་ན་རྒྱབ་སྐྱོར་བྱས་ཡོད་མ་རེད་ཟེར། མི་འདི་སྔོན་ལ་རྒྱབ་སྐྱོར་ཅིག་ཅན་བྱས་མེད་འགྲོ། རྒྱ་ནག་མཉམ་དུ་གཏུག་ཡོད་མ་རེད། བྱས་ན་སྐབས་མཚམས་འདི་སླེབས་དུས་རྒྱ་མི་མཉམ་དུ་རྦད་ཁ་གཏད་འདྲ་ཆགས་པ་རེད། ཨ་མི་རི་ཀ་ག་ཚོད་འཕྲོ་བརླག་ཕྱིན་པ་རེད། མི་ཁྲི་མང་པོ་ཤི་བ་རེད། རྒྱ་ནག་རང་ལ་མི་ལི་ཡན་ཕྱེད་ཀ་ཤི་བ་རེད། ཀོ་རི་ཡ། མའོ་ཙེ་ཏུང་གི་བུ་ཡང་ཤི་བ་རེད་དེ་གས། མཐའ་མ་དེ་ལོ་གཉིས་གསུམ་ཕྱིན་ན་ཨུ་རུ་སུ་གིས་རྒྱ་ནག་རོགས་རམ་བྱས་པ་རེད། གནས་ཚུལ་ཛ་དྲག་པོ་འདི་འདྲ་ཞིག་ཚུགས་པ་རེད། དེ་བྱེད་དུས་ང་རང་ཚོ་བོད་པ་འདི་ཚོའི་གོ་སྐབས་ཤིག་འདུག་གས་ཟེར་ཏན་ཏན་ཡོད་རེད་པ། ང་ཚོ་དེ་དུས་ཆིངས་ཡིག་དོན་ཚན་17་འདི་བཞག་མེད་ན། བྱས་ཙང་ང་རང་ཚོ་ལ་གོ་སྐབས་མེད་པ་དང་ག་དུས་ནས་ཅིག་གཞན་དག་ཚོ་ལ་ཁེ་བཟང་གཅིག་པོ་རག་ཡ་འདི་ཚོ་མ། འདིའི་སྔོན་འདིར་གོ་མིན་ཏང་ཡོད་རེད་པ། གོ་མིན་ཏང་གིས་རྒྱ་ནག་དམག་ཤོར་བ་རེད་པ། ཤོར་རྗེས་ཐའེ་ཝན་ཕྱིན་པ་རེད་པ། དེ་དུས་ཨ་མི་རི་ཀ་གཞུང་གོ་མིན་ཏང་ལ་འུ་ཐུག་རེད་པ། གོ་མིན་ཏང་ཕར་རྒྱུན་ཐོགས་མི་འདུག་ཟེར་བྱས་རྗེས་གོ་མིན་ཏང་ལ་རོགས་རམ་བྱས་དཔེ་བཅད་པ་རེད་ད། བཅད། ད་བྱས་ནས་ད་ཀོ་རི་ཡ་གི་དམག་དེ་ལངས་པ་རེད། གནས་ཚུལ་འདི་ཆགས་ཡོང་དུས་ཨ་མི་རི་ཀ་གཞི་ནས་བསམ་བློ་བཏང་བྱས་ད་ག་ཚོད་རེད། གོ་མིན་ཏང་ལ་རོགས་པ་བྱེད་ཡག་གི་དམག་རོགས་སྤྲད་ཡག་དང་འགོ་བཙུགས་པ་རེད། བྱས་ཙང་གནས་ཚུལ་དེ་འདྲས་ཅིག་ཆགས་ཡོང་དུས་རེད་པ། བོད་པ་ཚོ་ལ་དངོས་གནས་དེ་ཚོའི་གོ་སྐབས་ཅིག་ཡོད་རེད་པས། ངས་བསམ་ཏན་ཏན་ཅིག་ང་ཚོ་བསམ་བློ་བཏང་མེད་ན་གང་ཅིའི་ཐད་ནས་གོ་སྐབས་ཅིག་ག་ཚོད་རེད། ངས་བསམ་ན་འདི་འདྲ་ཞིག་མཐོང་གི་འདུག་པ། 100%་ངས་ཞུ་ཐུབ་མ་རེད། ད་ཅི་ངས་ཞུས་པ་counterfactual history ཟེར་ཡ་དེ་རེད་པ། དེ་ཡིན་དུས་དེ་ཚོའི་གྲས་ཐག་བཅད་ནས་བཤད་ཡ་ཞིག་མ་རེད། དེ་འདྲའི་གནད་འགག་ཅིག་ག་རེ་ཟེར་ན། ང་ཚོ་མ་འོངས་ཀྱི་གནས་ཚུལ་འདི་ག་རེ་ཆགས་པ་ཡིན་ནའི་ལམ་སང་ཡོང་གི་མ་རེད། ན་གི་རེད་ཚ་གི་རེད་ཟེར་ཡ་དེ་སྐད་ཆ་འདི་ངས་བསམ་ན་རྩ་བ་རང་ནས་བཤད་ཡ་དེ་འདི་ཡོད་མ་རེད། འདི་གོ་སྐབས་ཟེར་མཁན་ཐོན་ཡོང་གི་རེད། གནས་ཚུལ་འདི་ཚོ་གང་ག་སི་ཊ་ཌི་བྱེད་དགོས་ཡ་གནད་འགག་ཆེན་པོ་བྱུང་། དེ་ངས་འདི་རིང་པོ་འདི་འདྲ་ཞེ་དྲག་གས་བཤད་ཀྱི་མེད་པ། འདི་ཡིན་གཅིག་དེབ་ཀློག་ན་ད་ངས་བཤད་པ་ལས་འདི་ཞེ་དྲག་སྙན་པ་ཡོད་འདི་ན་རེད་པ། མ་ཚོ། བྱས་ནས་འདི་གཞུག་གུ་ཅིག་སྐྱེལ་ཡ་འདི་ག་རེ་ཟེར། གཅིག་བྱས་ན་ང་རང་ཚོ་ལྷོ་རྫོང་ལ་བཀག་ཡོད་ནས་རེད་པ། གཅིག་བྱས་འདི་ངས་ང་ཚོ་མར་ང་ཕོད་ཁོང་ཚོ་ཞབས་འདྲེན་ཞུས་མེད་ན་ལྷོ་རྫོང་ལ་བཀག་ཡོད་ནས། རྒྱ་མི་ལྷོ་རྫོང་ནས་མར་ཡོང་ཐུབ་པའི་ཁག་པོ་ཞེ་དྲག་དང་། རྒྱལ་མོ་རྔུལ་ཆུ་དེ་གཙང་པོ་དེ་དཔེ་མ་སྲིད་ཉན་པ་ཡོད། ཟམ་པ་གཅིག་མ་གཏོགས་ང་ཚོ་རྒྱབ་ཐུབ་མ། དེ་གཏོར་བ་ཡིན་ན་ཚར་བ་རེད། རྒྱ་མི་ཡང་ད་རྒྱལ་མོ་རྔུལ་ཆུ་འདི་ག་མིང་འདི་ས་ཁ་ནུ་ཅང་ཟེར། སྨྱོན་པའི་གཙང་པོ། ཆུ་དེ་འདྲ་རེད། དམག་མི་མང་པོ་འཕྲོ་བརླག་འགྲོ་ཡ་འདི་རེད་བ། ད་གཅིག་བྱས་ན། ད་འདི་ནས་ཁོ་ཚོས་ཡ་ཟམ་པ་གཞན་དག་རྒྱབ་ར་སར་འགྲོ་ཐུབ་ཀྱི་རེད། འགྲོ་ཐུབ་ཡ་ཡང་ས་ཆ་དཔེ་མ་སྲིད་འདུག་ཟེར། ད་ཅི་ངས་ཞུས་ཙང་མགོ་བ་ཤ་དྲིན་ཆེན་ཕ་མ་རེད་ཟེར་ཆོག་རེད་བ། དེ་ནས་སྡེ་དགེ་ངོ་ཚོ་སྡེ་དགེ་འཕྲོ་བརླག་ཟེར་ང་ཚོ་ད་དཀོན་མཆོག་གསུམ་པ་ད་ཧོད་འཐོར་ཡ་འདི་རེད། དེ་ལ་བས་ད་ལྟ་འདི་ལམ་ཁ་རྒྱབ་དུས་རེད་བ། སྡེ་དགེ་འཕྲོ་བརླག་གཡས་གཡོན། བཙོན་པ་དེ་ནས་མང་པོ་ལས་ཀ་བསྐུལ་བ་རེད་བ། གོ་མིན་ཏང་གི་སྟོང་ཕྲག་ལྔ་ཤི་བ་རེད། འཁྱག་ནས། བྱས་ཙང་ད་ངས་ཡང་འདི་ནང་ནས་རི་སར་ཆི་འདི་ནང་ནས་ཨ་ལེགས་རེ་མོན་ཟེར་མཁན་ད་ཅི་ཧྥ་རན་སི་གི་མཁས་པ་ཞིག་འདུག་ཟེར། ཁོ་ལ་རྒྱ་མིའི་ཡིག་ཆ་རག་ཤག་ཡ། ཁོས་འདི་རྒྱ་མི་དཔེ་སྐབས་མཚམས་རུ་ཅིག་རེད་ཤག་ས། རྒྱ་མི་དམག་མི་ངོ་ལོག་རྒྱབ་འགྲོ་རྒྱབ་འགྲོ་བྱེད་དགོས་ས་དེ་ཁོས་འདི་སྐབས་དེ་དཔེ་འུ་ཐུག་ནས་ད་འདི་ང་ཚོ་བརླག་ཁེལ་ས་མ་རེད་བོད་པ་ལ། དེ་འདྲ་སེ་ང་ཚོ་ཤི་ས་རེད་ཟེར་དམག་དཔོན་ལ་ཡང་ཁ་གཏད་བཅག་མཁན་དེ་འདྲའི་གནས་ཚུལ་ཞེ་དྲག་ཐོན་ཤག་དེ་ཙང་འདི་ང་ཚོས་བསམ་ན་བཅིངས་འགྲོལ་དམག་མི་ཚོ་ག་དུས་ནས་ཨི་ཨ་ཨི་ཨ་ཟེར་ལས་ལངས་མདོག་ཁ་པོ་ཞིག་ཁོང་ཚོ་ནང་ལ་ཕྱོགས་གཏོགས་གང་ག་པགས་པ་བཤུས་པ། རྩམ་པ་ཟ་མ་ཤེས། རྩྭ་སྐམ་རྒྱབ་ཁ་བྱས་ན་ཁོང་ཚོ་མ་བྱས་བློ་རྒྱབ་ཤི་ཡག་ཉེན་ཁ་ཡོད་རེད་བ། འུ་ཐུག་ཡག་བཟོ་ཅི་གནས་ཚུལ་འདི་འདྲ་ཆགས་འདུག་མའོ་ཙེ་ཏུང་གི་ཏར་ངས་ཐེངས་གཅིག་ཞུས་སོང་ང་བདེན་ཁོག་གཉིས་པ་དེ་ཏར་ཡང་གཅིག་བཏང་བཞག་དེ་འདི་ཡང་དེ་ཨ་ལེགས་རེ་མོན་གྱིས་ཁོ་ང་ཏར་འདི་བཤུས་བྱུང་ཀོ་པི། འདི་ན་མའོ་གིས་འདི་ལབ་ཤག་ང་ཚོ་དམག་འཐབ་པ་ཡིན་ནས། མ་འདུལ་མ་འགྲོ། ཆབ་མདོ་ནས་མར་རྒྱབ་བཤིག་རྒྱབ། ཆབ་མདོ་ལས་ང་ཚོ་མ་བསྡད། ཆབ་མདོ་ལ་ད་ག་ཟེར་འདི་སྲུང་ས་སྲུང་སུ་བཞག་མི་རྒྱ་ཁོག་ཁ་ཤས་བཞག་ཟེར་བ། ང་ཚོ་ཚུར་རྦད་དེ་རང་རྒྱ་ནག་མར་ཕྱིར་འཐེན་བྱེད་ཁ་མང་ཆེ་རུ་མར་དེ་ག་ནས་ཕར་བཅད་འབྲི་ཆུ་མ་བསྡད། བོད་པ་ངན་པ་ཞེ་དྲག་ཡོད་ཟེར་མའོ་ཙེ་ཏུང་རང་གིས་ལབ་འདུག་བྱས་ཙང་ང་ཚོས་དེ་ངས་ཡང་ད་ཞུ་ཡ་ངས་ཧུར་རྒྱག་ནས་དཀོན་མཆོག་མེད་ན་བ་རྣམ་པ་ཚོ་ཟེར་ག་ཟེར་ངས་ཡང་ད་སོར་སི་དེ་ཚོ་གང་ག་ཡོད་བ། བོད་པ་ལ་ང་རང་ཚོ་ག་དུས་ང་རང་ཚོ་རང་གི་ང་ཚོའི་མི་ཡོང་གི་མི་འདུག་ང་ཚོ་ཅིག་ཡོད་ག་དུས་ཡིན་ནས་བཤད་ཐུབ་ཡ་ཡོད་མ་གནས་ཚུལ་དེ་ཚོ་རེད་བ། དེ་ཙང་འདི་གཞུག་གཅིག་བྱས་ན་ག་འདྲས་ཆགས་ཀྱི་རེད་མཐའ་མ་དེ་རེད་བ། ངས་བསམ་ན། ད་ལྷོ་རྫོང་ངོ་ཅོག་ཡིན་ནའི་རེད་དེ་མ་ཚད་ཀོང་པོ་རྒྱ་མཚོ་གཅིག་པོ་ཡིན་ད་ཕི་གི་བར་དུ་ང་ཚོ་བསྡད་ཡོད་ད་ང་ཚོ་ལོ་གཅིག་བཀག་དགོས་བ། ཕི་ནས་ང་ཚོ་རྒྱ་མི་ཕར་ཕྱི་དེ་བེད་རྒྱག་བཏང་ཡོད་ན། ལྷོ་རྫོང་ཨེམ་དགོངས་པ་གཅིག་བཞེས་ན་ཨ། རྒྱ་མི་ཚུར་ཡོང་ཡ་ལ། ག་རི་ལམ་ཁ་ཡོད་མ་རེད་ད། རྟ་དྲེལ་དེ་དཀོན་པོ་ཞེ་པོ་ཆགས་ཡོད། ཁམས་ངོ་ཅོག་ག་ཟེར་ན་མང་པོ་ཅིག་མདོ་སྨད་སྤྱི་ཁྱབ་ང་ཕོད་ཁོང་ཚོ་ཤི་ཚར་བ་མ་བ། ད་སུ་ཡོད་རེད། བྱ་རྒོད་སྟོབས་ལྡན་གྱི་བྱང་ནས་ཅིག་ཡོད་རེད། ལྷོ་ནས་འབའ་ཕུན་ཚོགས་དབང་རྒྱལ་ཁོང་ཚོའི་གྲས་ཀྱི་རྒྱ་མིའི་མདའ་ལ་རུ་རྒྱུ་ད་མི་མེ་སེར་རྩ་ནས་རྟ་དྲེལ་ག་རེ་ཡོད་ནས་ཅིག་བྱས་ཅིག་ཁོང་ཚོས་ད་རྒྱ་མི་ལ་ད་ནི་སྟོབས་ཆེ་འདང་གི་ཡོད་མ་རེད། དཔེ་ཁག་པོ་ཡོད་རེད། སེམས་ཅན་ལམ་སང་འབེལ་པོ་མ་རེད་པ། དགུན་ཁ་ལ་སེམས་ཅན་རག་ཁག་པོ་རེད་པ། ས་ཆ་རྣམ་པ་ཚོ་ཚོང་སྐྱོན་ཡོད་ན་རོ་སྔས་མ་ཀ་ལོ་མུ་དུ་བ་རྟ་དྲེལ་ཁྲིད་བྱས་དགུན་ཁ་སེམས་ཐག་ད་རག་མ་རེད་རེད་པ། ད་པོ་རོབ་ལེམ་འདི་འདྲའི་ཞིག་རྒྱ་མི་ལ་ཡོད་རེད། དེ་འདྲའི་ཡིན་དུས་བོད་པས་ཕར་དམག་བརྒྱབ་ཡིན་ན། ག་རེ་བྱེད་པ་ལ་རྒྱ་མི་སྟོབས་ཆེ་ཟ་ཡ་མེད་ན་ཤི་གི་རེད་པ་རེད་པ། བྱས་ཙང་ངས་ཧ་ད་ང་རང་ཡང་འདུག་ལྟ་དུས་ར་དེ་རྒྱ་ཆེ་རྒྱ་མེད། གཅིག་བྱས་ན་ང་རང་ཚོ་ས་རྒྱུ་ཟིན་ཐུབ་ཡོད་ན་འདི་ངས་ནས། ང་ཚོ་འཛམ་གླིང་རྒྱལ་ཚོགས་ཀྱི་ནང་ལས་ཅིག་བྱེད་ཐུབ་ཡོད་ན་ད་འདི་ཞུ་བ་ང་ཚོའི་བཀའ་མོལ་གཞན་དག་ཅིག་ནང་ཡོད་པ། ཆིངས་ཡིག་དོན་ཚན་10། དེ་ནས་ང་རང་ཚོ་བྱེད་ཐུབ་ཡོད་ན་གནས་སྟངས་ག་འདྲ་ཆགས་ཡོད་རེད། གཅིག་བྱས་ན་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་སུ་ཆགས་ཡོད་རེད་པ། ཁམས་ངོ་ཅོག་ས་ཆ་མང་པོ་ཅིག་རྒྱ་མིའི་བར་ལྷག་པ་ཡིན་ནའི། ཁམས་ཚུར་ཕྱོགས་ཀྱི་ས་ཆ་དེ་ཚོ་སྡེ་པ་གཞུང་བར་བསྡད། འདིའི་པང་རུ་དེ་ཨ་མི་རི་ཀ་དང་གང་ག་ཇུས་གཏོགས་སླེབས་ཀྱི་རེད་པ། གང་ཡིན་ཟེར་ན་ཁོང་ཚོ་རྒྱ་མི་ལ་བེད་རང་ད་བེད་དགྲ་རང་གཏུག་བསྡད་ཡོད་རེད་པ། ཀོ་རི་ཡ་གི་དམག་དེ་སྐད་ཆ་དྲང་པོ་བཤད་ན་མི་མང་པོ་ཅིག་དོ་སྣང་བྱས་ཡོད་མ་ཕྱི་རྒྱལ་ཚོ་མཇལ་ཡོད་མ། དཔེ་མ་སྲིད་དམག་མི་མང་པོ་འཕྲོ་བརླག་ཕྱིན་ཉེན་ཁ་ཆེན་པོ་ཞེ་པོ་ཅིག་ད་ཨ་མི་རི་ཀའི་རྒྱལ་རབས་ནང་ལ་ཡོད་རེད་པ། དེ་འདི་འདྲའི་ཅིག་ཡིན་དུས་ང་ཚོ་གཅིག་ཙམ་བོད་ས་ཤོར་ཡོད་མ་རེད། བྱས་ཙང་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་ཟེར་གཅིག་གི་གནས་སྟངས་ཆགས་ཡོད་ན། ཏན་ཏན་ཕར་ཕྱོགས་འདི་ལ་རྒྱ་མི་གིས་ཟིན་ཡོད་ནའི་ཚུར་ཕྱོགས་འདི་ང་ཚོ་བོད་འདི་ག་ཞིག་རང་བཙན་ཡོད་ནའི་མེད་པ་ལས་དྲག་ཟེར་བ། བྱས་ཙང་གནས་སྟངས་འདི་འདྲས་ཅིག་ཆགས་སྲིད་རེད་བསམ་གི། བྱས་ཙང་ངས་འདི་ཡིན་གཅིག་མིན་གཅིག་ང་ཚོ་འདི་འདྲའི་ཐོག་ནས་དགོངས་པ་ཅིག་བཞེས། འདི་ལྟར་ངས་ད་ཅི་ཞུས་སོང་ཆབ་མདོ་རང་ལ་ང་ཚོས་གནད་འགག་ཆེན་པོ་བརྩི་ཡ་དེ། འདི་བཅུད་དེ་འདིའི་སྔོན་གྱི་རྒྱ་མིའི་གུང་ཁྲན་གྱི་དམག་རྒྱབ་ས་ས་ཆ་དེ་ཚོ་ཆབ་མདོར་ང་ཚོ་ཕྱི་ལོ་1950 ཐམ་པ་ཕྱི་ཟླ་11ཡོང་བ་འདི་སྔོན་ལ་ཨ་མདོ་ལ་སླེབས་ཚར་ཡོད་རེད། དེ་ཙང་འདི་ཚོ་ཡང་ག་ཚོད་ངས་ཞུས་ན་ལ་ཁམས་ལ་དམག་སླེབས་ཡོད། ངས་ཡིན་གཅིག་མིན་གཅིག་ཆབ་མདོ་ལབ་དགོས་ཡ་དེ་ག་རེ་ཟེར་ན་ཆབ་མདོ་འདི་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་ཡོད་པའི་ས་ཆ་འདི་རེད་པ། འདི་ལ་དམག་བརྒྱབ་པ་དེ་དང་པོ་རེད་མ་གཏོགས་ཡང་གཞན་དག་དེ་ཚོ་ཁམས་ཨ་མདོ་ཚོ་ག་ཚོད་ཅིག་སྣང་ཆུང་བཏང་བ་ཞིག་སྐད་ཆ་མེད། དེ་ཚོའི་གྲས་ཀྱི་ཡང་རྒྱ་མི་ཡོང་བའི་དང་དམག་བརྒྱབ་པའི་ལོ་རྒྱུས་དེ་ཡང་ལེའུ་གཞན་དག་ནང་མང་བྲིས་ཡོད་རེད་པ། བྱས་ཙང་ང་རང་ཚོ་གཅིག་བྱས་ན་ང་ཚོ་ཀའུན་ཊར་ཕེག་ཅུ་ཨལ་བྱས་ནས། ང་རང་ཚོས་དེ་ཡིན་གཅིག་མིན་གཅིག་བརྒྱ་ཆ་100ཤོར་དགོས་ཡ་གང་མི་འདུག་ང་། དེའི་སྐབས་དེ་ང་རང་ཚོ་རང་ནས་གནས་ཚུལ་མགོ་མ་ཚོས་པ་མང་པོ་ཅིག་བྱུང་བ་རེད། རྗེས་ལུས་ཐེབས་ཡོད་རེད། ང་རང་ཚོ་རང་གི་ཧ་ད་འཛམ་གླིང་རྒྱལ་ཚོགས་འབྲེལ་བ་གནང་སྟངས་ཐོག་ནས་སྐུ་ངོ་ཞྭ་སྒབ་པ་ཚོ་གང་ཐུབ་ཐུབ་ཞིག་གནང་ཡོད་ཟེར་ནས་ང་ཚོ་རྗེས་ལུས་ཞེ་དྲག་ཐེབས་ཡོད་རེད་པ། བར་དུ་དེ། ཚེ་འདི་ཚོའི་ཐོག་ནས་གནས་ཚུལ་འདི་འདྲའི་ཅིག་ག་སོ་རེད་ང་རང་ཚོ་བྱུང་ཡོད་མ་རེད། ཚེ་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན་ངས་དེ་བྲིས་དགོས་ཡ་གཅིག་ཆབ་མདོའི་ཅེབ་ཊར་འདི་ཚོ་ག་རེ་ཟེར་ན། དེའི་སྐབས་དེ་དཀའ་ལས་བརྒྱབ་ནས་ཤི་མཁན་བློས་བཏང་མཁན་འདི་ཚོ་ཡོད་པ། ང་ཚོ་བོད་ཀྱི་བོད་དམག་རེད་པ། དབུས་དམག་གཙང་པའི་དམག་དེ་ནས་ང་ཚོའི་ཁམས་ལ་ང་ཚོའི་དེ་ཡུལ་དམག་དེ་ཚོ་གང་ག་འཕྲོ་བརླག་ཕྱིན་པ་དེ་ཚོ་གང་ག་ལ་ད་ལྟ་བར་དུ་དྲན་རྟེན་ཡོད་མ་རེད་པ། ཅིག་ག་རེ་ཡིན་ནའི་ཅིག་འདྲ་ཅིག་ག་ཚོད་རེད། རང་ཉག་རུ་ཅིག་གུར་ར་མཆོད་རྟེན་རུ་ཅིག་ནས་པ་མོ་ནུ་མེན་ཊི་རུ་ཅིག་འདི་མེད་ན་ག་རེ་ཡིན་ནའི་ཅིག་ལོ་རེ་རེ་ནས་ལོ་རྟགས་རེ་ཅིག་ང་ཚོ་དྲན་དགོས་ཡ་ཞིག་ད་འདི་སྐབས་དེ་ང་ཚོ་ཡར་ལངས་སི་ཤི་པན་བཏང་དགོས་ཡིན་ན་ག་རེ་བྱེད་དགོས་ཡིན་ན་ཅིག་གུར་བ་ཡོང་ད་རེད། འདི་ཡོད་མ་རེད། བྱས་ནས་མི་འདི་ཚོ་མང་པོ་ཅིག་གིས་སོ་སོའི་རྒྱལ་ཁབ་དོན་དག་ལ་དངོས་གནས་རང་བློས་བཏང་། རྒྱ་མི་དམག་མི་དེ་དུས་སྐད་ཆ་དྲང་པོ་བཤད་ན་ཁྲི་4། 45,000། བོད་པའི་དམག་ཁྱོན་བསྡོམས་ད་ཆབ་མདོ་ཡོད་སྟོང་ཕྲག་7-8་ཅིག་རེད་པ། ཁྲི་4-5་ཅིག་གིས་རྒྱ་མི་དམག་བརྒྱབ་འདི་བདག་བྱུང་ནས་སུ་གཅིག་གིས་མེ་མདའ་གཡུག་བྲོས་བྱས་ཡོད་མ་རེད་ད། ད་འདི་གསལ་པོ་རེད། འདི་ཅི་སུ་གང་རྩོད་པ་ཡང་རྒྱ་མི་རང་གི་ཨིན་ཕོར་མེ་ཤིན་འདི་ཚོ་ནང་ལས། དེང་སང་ད་རྒྱ་མིའི་རྩོམ་པ་པོ་ཁ་ཤས་ཅང་ལིན་ལི་ཟེར་བྲིས་ཀྱི་ཡོད་པ། སུ་གཅིག་གིས་འདི་བོད་པའི་ཞབས་འདྲེན་ཞུས་སྐད་ཆ་མི་འདུག་ཟེར་ན་འདི་ཚོའི་གྲས་ང་རང་ཚོས་ཡིན་གཅིག་མིན་གཅིག་དྲན་གནང་དགོས་ཡ་ད་རེད་པ། འདི་ཚོའི་ཐོག་ལ་ལམ་སང་མ་འཇུས་ནས་ང་ཚོ་ཞུ་གི་དེ་ག་རེ་ཡིན་ནའི་གཅིག་ང་རང་ཚོ་གཅིག་བྱེད་དགོས་ཡ་རུ་གཅིག་རེད་པ། འདི་ངས་བསམ་གནད་འགག་ཆེན་པོ་ཞིག་རེད། མི་དེ་ཚོ་གང་ག་མི་སོ་སོའི་རྒྱལ་ཁབ་དོན་དག་བློས་བཏང་བ་རེད་པ། བྱས་ཙང་ཧན་ད་ག་བ་ལས་སུ་4:30་སུ་ཅི་རེད་དོ། ཨོ་བྱས་ཙང་ངས་ཧན་ད་འདི་གི་སའི་སྐོར་ཁྱུག་ཙམ་ཞུས་རེད་པ། ག་ཡིན་ཟེར་ན་ད་འདི་ཞུ་སྒོ་མ་འཐེན་པ་བྱས། ད་འདི་སྨར་ཁམས་ཟེར་མཁན་ལུང་པ་ཅིག་ཡོད་རེད་པ། ད་ཅི་ང་ཚོ་དམག་མི་དང་པོ་བསྟན་ཟེར་ན་སྡེ་དགེ་སའི་དམག་རེད་ཟེར་བྱས་ནས། འདི་སི་ཨ་སྒོ་དེ། སི་ཨ། འོ་དེ། འོ་དེ། སྨར་ཁམས་ལ། དེ་དུས་ནས་ཨིན་ཇིའི་ཡུ་ནི་ཕོམ་གྱོན་མཁན་དེ་སྡེ་དགེ་སའི་རེད། ཁོ་རང་གི་པཱ་ལགས་དེ་སྔས་མ་སྡེ་དགེ་གི་རྒྱལ་པོ་གི་སྐུ་མཆེད་ཆུང་བ་དེ་སྲས་དེ་རེད། ཁོ་རང་ལྷ་ས་བཞུགས་བྱས་ཁོ་རང་སྐུ་དྲག་ཞུས་དམག་དཔོན་གནང་བ་རེད། ཁོ་རང་སྔས་མ་ཨ་འདི་རྒྱལ་རྩེ་ལ་ཨིན་ཇི་སློབ་གྲྭ་བཙུགས་རེད་པ། དེ་ནང་ལ་སློབ་ཁྲིད་བྱས་ཁོ་རང་ཨིན་ཇི་ཡག་པོ་ཡོད། ཁོ་རང་གནས་ཚུལ་མང་པོ་ཅིག་ག་རེ་ཧ་གོ་ཡ་འདུག་ཟེར་ན། ཁོ་རང་གིས་ཨིན་ཇི་གཞན་དག་མཉམ་པོ་འབྲེལ་བ་གནང་འདུག་པ། ཕོར་དང་ཁོང་ཚོའི་བར་དུ་ཡི་གེ་བཏང་རེད་འདུག་དེ་ལྟར། མི་སྙིང་རྗེ་ཆེན་པོ་རུ་བརྗོད་པ་འདྲ། ཡེ་ཤུ་མང་པོ་བྲོས། རྒྱ་ནག་ལ་ད་ས་ཤོར་བ་རེད་པ། ག་ཚོད་གོ་མིན་ཏང་ད་ཤོར་བྱེད་དུས་ཡེ་ཤུ་མང་པོ་ཅིག་བྲོས་བྱས། ད་འབའ་རྒྱ་མི་ལ་སི་ར་འབའ་ལ་ཨེ་ནི་འདི་ནི་སྔས་མ་ཡེ་ཤུ་ཁོང་ཚོ་འདི་ཡོད་རེད། ལྷ་ཁང་དང་ཡེ་ཤུ་གི་འདི་ཡོད་སྨན་ཁང་དང་འཛུལ་ཡོད་འབའ་ལ། ཨ་མི་རི་ཀ་འདི་ཡོད་རེད། ཁོང་ཚོ་གྲས་བྱས་ཙང་། ཁོ་ཚོ་མང་པོ་འབའ་ནས་བཅད་བྱས་གཙང་པོ་བཅད་བྱས་འབྲི་ཆུ་བཅད་བྱས་བསྡད་ཡོང་གི་ཡོད་རེད་ག་ས། སྨར་ཁམས་སུ། བྱས་ཙང་སྨར་ཁམས་ལ་ཁོ་རང་གི་བདག་པོ་སྐྱོན་པ་རེད། འདི་ཚོས་བོད་གཞུང་ཞུས་བྱས་བཀའ་འཁྲོལ་རག་ཁོ་ཚོ་རྟ་དྲེལ་འདི་སྤྲད་བྱས་རྒྱ་གར་བཏང་། ཕེ་མི་ལི་རུ་གསུམ་བཞི་ཅིག་རོགས་པ་གནང་ཤག་དེ་ཚོ་གཅིག་གི་པར་ནང་དེ་འདྲ་ཞིག་རེད་པ། གཅིག་ཉི་མ་ངས་འབྲེལ་བ་ར་བྱས་བྱུང་སྐྱེ་དམན་ཅིག་སྐྱེས་མ་བུ་མོ་ཆུང་ཆུང་ཡིན་དུས་སྡེ་དགེ་སའི་ལྟད་མོ་ཉི་མ་རྩེད་མོ་རྩེ་མྱོང་སྲིད་རེད་པ། བྱས་ཙང་ཁོ་རང་གི་སྐབས་དེ། ད་བོད་པའི་འདི་ག་རེ་ཟ་ཌ་རུ་གོ་ཟེར་གི་འདུག་ཨ། ཁོ་རང་གི་འཛིང་ག་རེ་བྱས་ཡོད་མེད་གནས་ཚུལ་མང་པོ་ཅིག་ཡེ་ཤུ་ཅིག་བླ་མ་རུ་ཅིག་ལགས་ཅིག་ཡོང་མཁན་ཅིག་ཁོ་རང་གི་བདག་པོ་སྐྱོན་ཤག་ཁོ་ཡ་རྒྱ་མིས་ཟིན་ཞུ་བ་ཟིན་པ་རེད། ཁོ་རང་གི་བྱས་ཙང་ཁོ་རང་ཉིད་ཀྱི་དེ་རེད། དེ་ཆོས་སོང་ཨ། ཇེ་ཧྥི་རི་བུལ་ཟེར་མཁན། ཁོ་རང་ཕ་གིར་སླེབས་དུས་ཁོ་སྡེ་དགེ་སྲས་ཐུག་སྡེ་དགེ་སྲས་འདི་རེད་བུ་ཆོས་དེ། དེ་ཁོང་ཚོ་རྒྱ་མི་མཉམ་དུ་སྐད་བཤད་དུས་མཐའ་མ་དེ་རྒྱ་མིས་ཟིན་པ་རེད་པ། བྱས་ཙང་བུལ་ཁོ་རང་གི་དེབ་ཅིག་བཏོན་ཤག་ང་ཡེ་ཤུ་ཡོད་ག་ཧ་ད་ཡོད་ས་ས་ཞིག་ནས་ང་རག་བྱུང་། ཁོ་རང་འདི་ན་ལོ་རྒྱུས་དང་ཆ་ཚང་འདུག་སྡེ་དགེ་སྲས་ཐུག་པ་དང་ཁོ་རང་ཚོས་ཅིག་ག་ཚོད་རེད། དམག་མི་ག་ཚོད་དམག་ག་ཚོད་ད་སྡེ་དགེ་སྲས་ལ་དམག་མི་400་500་ཅིག་འདུག་པ། ད་འདི་ས་ཆ་ཆེན་པོ་ཞེ་པོ་ཅིག་ལ་སྨར་ཁམས་འདི། བོད་པའི་ས་ཆ་མ་གཞི་ས་ཆ་ཆེ་དྲགས་ང་ཚོ་དམག་ཉུང་ཉུང་བྱས། བྱས་ཁོ་རང་དང་པོ་དེ་ད། འབྲི་ཆུ་དེ་བཀག་པ་རེད་པ། ཕ་གིར་དམག་མི་100་བཞག་ཤག་དེའི་ལོ་རྒྱུས་ཆ་ཚང་རྣམ་རྒྱལ་དབང་འདུས་ལགས་འདི་ནང་ལ་འདུག་ཕ་གིར་ད་ལྟ་འདི་བརྒྱ་དཔོན་ཞིག་འདུག་ཁོ་རང་གི་ཤུ་རྒྱ་མི་ཡོང་དུས་ཕ་ནས་གཙང་པོ་འདི་ནས་བཅད་ཡོང་དུས་ཁོ་ཚོ་དམག་རྒྱབ་ནས་ཕར་ཚུར་མེ་མདའ་རྒྱབ་རེས་བཏང་ཞེ་པོ་བྱས་ཤག་མཐའ་མ་དེ་ཁོ་ཚོ་རྒྱབ་བཤིག་རྒྱབ་ཀྱི་ཅིག་ཕ་གིར་གྲོང་གསེབ་ནང་འཛུལ་བྱས་ནས་དེ་དུས་འདི་ཡོད་ཧ་ཕ་གིར་འདི་ལ་ས་ཆ་འདི་གནད་འགག་ཆེན་པོ་ག་རེ་རེད་ཟེར་ན་ཕ་གིར་ཚོང་ཞེ་པོ་བྱུང་བ་སྔས་མ་རེད་པ། ཁམས་ནས་ཕུ་སྨར་ཁམས་ངོ་ཅོག་ཚོང་ཉོ་ཡ་འདི། དེ་ཙང་ཕ་གིར་དེ་ཁང་པ་མཐོ་པོ་འདྲ་འདུག་འདིའི་ནང་ལ་འཛུལ་ཁོ་ཚོ་ཕར་ཚུར་མེ་མདའ་རྒྱབ་རེས་བཏང་། མཐའ་མ་དེ་མི་དཔེ་འཕྲོ་བརླག་ཕྱིན་ཤག་དམག་མི་ཚོ་མང་ཆེ་བསད་ཤག་རེད་པ། འདི་གཅིག་པོ་ཚད་ཀྱི་མ་རེད། ད་ཁོ་རང་དམག་མི་100་ཙམ་ཡོད་པ་དེ་ད་གཅིག་བསྡད་ཤག་ཡང་རྒྱ་མིས་བསྐོར་ནས་གཙང་པོ་རྦད་ཡས་སྟོད་པ་ནས་དམག་མི་བཏང་ཤག་ཟེར་དུས་ཡང་100་ཙམ་ཡར་བཏང་དགོས་ཁེལ་ཤག་རེད་པ། དེ་ལས་རྒྱ་མི་དམག་རྒྱབ་ནས་གྲོངས་བྱས་དེ་དུས་ཡང་ད་འདི་ཕུར་པ་དཔོན་ཆུང་བ་ཞིག་འདུག་པ། རྡ་རམ་ས་ལ་འདི་ལས་ཀ་བྱེད་མཁན་ཅིག་ ཁོ་རང་གི་ལོ་རྒྱུས་ནང་འདུག་མི་མང་ཆེ་ནི་འཕྲོ་བརླག་ཕྱིན། ཁོ་ཚོ་མི་20 30་ཞིག་མ་གཏོགས་མ་ལྷག་བྱས་དེ་གཞུག་གུ་ཁོ་ཚོ་ནང་ཡོང་བྱས། ད་ཁོ་ཚོས་བདག་པོ་བརྒྱབ་ནས་གཞུག་གུ་ཕར་དེ་བྱས་པ་ཡིན་ག་སོ་རེད། ལྷ་ས་བཏང་པ་ཡིན། དེ་ནས་ལཱ་སི་ཊི་གཅིག་ཁོ་ཚོས་ང་ཚོས་འདི་འདུག་ག་ས། ལྷོ་ལ་ང་ཚོས་དེ་རེད་ཁ་ས་སི་ཨ་དེ་ངས་ས་བཀྲ་དེ་གཅིག་བྱས་ཙང་གང་ལྟར་འདི། ད་འདི་ཡར་ཡར་མར་མར་བྱེད་ཡ་དེ་རྙོག་དྲ་ཞིག་དེ་བཞག་ན་ང་ཚོ་འདི་ཚ་ཁ་ལོ་ཟེར་ནས་བྱ་བ་སྨར་ཁམས་ཀྱི་སའུ་ཐི་བེ་ཐ་རང་ལྷོ་ལྷོ་ལྷོ་ད་ང་རང་ཚོ་མ་ཡུན་ནན་ངོ་ཚོ་ད་འདྲེ་ས་དེ་དེ་ཚ་ཁ་ལོ་ལ། ད་ཁོ་རང་དམག་མི་100་ཞིག་ཡང་བཏང་ཞེ་དྲག་ལྷག་ཡོད་མ་རེད། ཕར་ཚུར་བཀྲམ་འདུག་དམག་མི་100་ཞིག་མ་བཏང་ཀ་མེད་ཁེ་ཤ་རྒྱ་མི་ཕི་ནས་ཤུགས་རྒྱག་གི་འདུག་ཚ་ཁ་ལོ་ཤོར་ཐུབ་ཡ་ཡོད་མ་ཁ་བོད་གཞུང་ཁོ་རང་སྨར་ཁམས་ཁོ་ཚོ་ཡོང་སྒོ་ཡོད་ནས་མེད་ན་ཚ་ཁ་ལོ་ནས་ཡོང་ཚ་གི་ཁྲལ་དེ་ནས་ཚ་ཞེ་པོ་ཐོན་གི་ཡོད་མི་ག་ཅིག་ཆ་རྣམ་པ་ཚོ་གཟིགས་ཡོད་འདྲ་འདི་བི་ཌི་ཡོ་ནང་ལ་འདུག་ཕ་གི་ཆུ་ནས་ཚ་དོན་བྱས་ཁོ་ཚོས། ད་འདི་དེང་སང་ཡིན་ནའི་ཚ་བཏུང་དགོས་ཁ་ཆེ་ཕི་ནས་ར། བྱས་ཙང་རྣམ་པ་ཚོས་འདི་ཁོ་རང་གི་ཕ་གིར་དམག་མི་བཏང་། མཐའ་མ་དེ་ཁོ་རང་དམག་མི་དེ་མང་ཆེ་འཕྲོ་བརླག་དུས་ཁོ་རང་བྱེད་ཡ་གང་ཡོད་མ་རེད། ཁོ་རང་གི་རོགས་པ་དེ་རྫོང་ག་འདྲས་ཅིག་ནས་ག་དུས་ནས་བོད་ནང་ལ་གྲྭ་པ་ཅིག་དང་འདིར་བ། མི་སྐྱ་ཅིག་རེད་བ། ཁོ་རང་མཉམ་དུ་ཡོད། དེ་གྲྭ་པ་དེ་ཁོ་རང་ལས་སྣ་དེ་ཙི་ཀྲུང་དེ་བོད་ཕར་ལོག་ཤག་བྲོས་ཤག་ད། ཁོ་རང་བསྡད་ཤག་མཐའ་མ་དེ་ཁོ་རང་གསུངས་ད་མི་དེ་ག་ཚོད་འཕྲོ་བརླག་འགྲོ་བར་ང་ཅིག་བྱས་ན་མ་ཞིག་འགྲིག་མི་ཚུགས། ཁོ་རང་རྟ་ཞོན་ནས་ཡེ་ཤུ་དེ་མཉམ་དུ་ཡོང་ཤག་ཁོ་རྒྱ་སྐད་ཞིག་རྒྱག་གི་འདུག་ཁོས་ཡོང་རྗེས་ཁོ་ཚོ་འདི་ནས་ཡར་འགྲོ་དུས་དམག་མི་མང་པོ་ཅིག་ཕ་གིར་སྨན་ནང་ཁ་ཟུག་འདུག་པ། ཅིག་ངུ་ཞེ་པོ་བྱེད་ཀྱི་འདུག་ཟེར། ཁོང་དཔེ་ཡག་པོ་གནང་སོང་། ཨ་ནི་འདི་གི་སྲས་ཁོ་རང་ལབ་ཤག་ད་ཕལ་ཆེར་རྒྱ་གིས་ང་ཟིན་ང་ལ་ཁོང་ཚོས་སྲོག་ཐོག་བཏང་གི་རེད། གང་ཡིན་ཟེར་ན་འདི་ངས་བོད་པ་ཚོ་མང་པོ་ཅིག་རྒྱ་མི་བཤད་ཅིག་མན་ཇུ་སྐབས་ལ་རྒྱལ་བ་སྐུ་ཕྲེང་13་མ་བྲོས་ཏེ་མན་ཇུ་དམག་མི་ལྷ་སར་ཡོང་དུས་ང་ཚོས་འདི་སྐད་ཆ་བཤད་ག་མི་བཏང་ཡོད་པ། མི་རྒས་ཁོག་ཞིག་བཏང་བ་དེ་ཚོ་གང་ག་སྐད་ཆ་བྱས་ཙང་ད་འདི་འདྲའི་ཅིག་ཡོད་དུས་གང་ག་ཞེད་སྣང་བྱེད་བ། བྱས་ཙང་ཁོ་རང་འདི་གི་སྲས་ཁོ་རང་གི་གསུང་གི་ས་ད་བྱས་ནས་རྒྱ་མི་གཉིས་པོ་ཁོ་ཚོ་སྐད་བཤད་ག་འགྲོ་དུས། རྒྱ་མི་དེ་ཚོ་དྲི་བ་དྲིས་ཤག་གཅིག་གིས་ཨིན་ཇི་ཤེས་ཀྱི་འདུག་ས་རེད་པ། འདི་གི་སྲས་ཁོ་རང་ཨིན་ཇི་རུ་ཅིག་བརྒྱབ། ཁྱེད་རང་ག་ཅན་འཛིང་མེད། ཁོ་ཚོ་ཧ་ལས་ལས་ཤིག་ཁྱེད་རང་དམག་མི་ག་གེ་མེད་པ། སུ་སུ་ཡོད་པ་འདི་ང་ཚོས་ཏག་ཏག་བཟོས་པ་རེད། འདི་གི་སྲས་ཀྱིས་འདི་ང་ཁྱེད་རང་ཚོར་ཁ་གཏད་བཅག་ང་འཛིང་ཡ་དེ་ང་རང་རྒྱལ་ཁབ་དོན་དག་བྱེད་ཀྱི་ཡོད། ང་རང་གཞུང་གི་བཀའ་གནང་ཡོད་རེད། ཁྱེད་རང་ཚོ་བཀག་དགོས་རེད། ད་ང་དམག་གི་ལྷག་ཡོད་མ་རེད། མི་དེ་ཚོ་ཡོད་པ་དེ་ཚོ་འཕྲོ་བརླག་ཕྱིན་ཆོག་མི་འདུག་ཅེས་འདི་ངས་ཁྱེད་རང་ཚོ་མཉམ་པོ་སྐད་བཤད་ག་ཡོང་མི་ཟེར་ནས་འདི་གི་སྲས་གསུངས་བཞག་འདི་ནས་ཡེ་ཤུ་ཁོའི་ད་ལྟ་དེ་ལོ་དྲུག་བདུན་ཅིག་བཅུག་པ་ད། རྒྱ་ནག་བཙོན་ཁང་ཁོ་རང་དེབ་བྲིས་ཡོད་རེད། མི་ད་བུ་སུ་ལྟོགས་པོ་རེ་ཞིག་འདུག་ཡེ་ཤུ་རང་ནས་རེད་ཤག་ད་བྱས་ནས་འདི་གི་སྲས་སྐོར་འདི་ཁོ་དྲང་པོ་རེ་ཞིག་བྲིས་ཤག་རེད་པ། འདི་གི་སྲས་ཁོ་རང་གཞུག་གུ་དེ་ང་རང་ཚོ་མིང་ཆད་བཟོས་མ་གཏོགས་དངོས་ཡོད་གནས་ཚུལ་སུ་གང་གི་དེབ་དེ་མཐོང་མི་འདུག་རེད་པ། ད་གནས་ཚུལ་འདི་འདྲས་ཅིག་ཐོག་ནས་ང་ཚོ་དགོངས་པ་བཞེས་པ་ཡིན་ན་ས་ཆ་གང་གའི་ནང་རེད་པ། ཞབས་འདྲེན་ཆེན་པོ་ཞུས་མི་འདུག་བ། ད་ཕུ་ལུ་ང་གཅིག་ཞུས་ཡོད་ད་འདི་འདྲ་ཡོང་སྲིད་གི་རེད། ས་ངས་ང་རང་ཚོས་ཏན་ཏན་ང་རང་ཡང་ད་ག་སོ་རེད། བྱུང་ན་ང་ཚོ་ག་ལེ་ག་ལེ་ཅིག་ག་སོ་རེད། དེ་ཚོའི་ཐོག་ལ་དྲན་རྟེན་བཟོ་ཅིག་ང་ཚོ་གནང་དགོས་ཡ་ད་དེ་ཚོའི་ཐོག་དགོངས་པ་བཞེས་དགོས་ཡ་ཅིག་གལ་ཆེན་པོ་ཞིག་ད་རེད་བསམ་གི། གང་ཡིན་ཟེར་ན་ང་ཚོའི་ལས་ཀ་དེ། ད་དེ་རིང་འདི་ངས་མཇུག་བསྡོམས་ག་ཞུ་ཟེར། ང་ཚོས་ཡང་ད་ཆབ་མདོ་ཤོར་ཡོད་ནས། ང་རང་ཆ་ཚང་100%་ཤོར་ཡོད་མ་རེད་ད་རེད་པ། ང་ཚོ་བཙན་བྱོལ་ནང་ལ་ཡོད་རེད། ང་རང་ཚོ་མི་ཡིན་ག་རེ་ཡིན་ནའི་བོད་ནང་ཡིན་ནའི་ས་ནང་འགྱུར་བ་ག་རེ་ཡིན་ནའི་འགྲོ་སྲིད་ཀྱི་རེད་པ། དེ་གནས་ཚུལ་དེ་འདྲས་ཅིག་ཡིན་དུས་ང་ཚོ་ལ་རེ་བ་དེ་ཞིག་ཡོད་དུས་ང་ཚོ་གནད་འགག་ཆེ་ཤོས་ག་རེ་ཟེར་ན། གཅིག་གཅིག་ལམ་སང་ཐག་བཅད་བྱས། ཨ་ཁོ་ཞབས་འདྲེན་ཞུས་པ་རེད། ཁོ་བྲོས་པ་རེད་ད་གཅིག་གཅིག་ཡོད་རེད་པ། ཁུངས་སྐྱེལ་ཞེ་དྲག་སྐད་ཆ་མེད་ནའི་ང་རང་ཚོས་གཅིག་གཅིག་སྐྱོན་བརྗོད་བྱེད་ཡ་དེ་འདི་ངས་བསམ་གནང་རྒྱུ་མི་འདུག་བསམ་གི། ག་དེ་ཡིན་ནའི་བོད་པའི་མི་དེ་འདི་འདྲའི་སུ་ཅིག་གཏུག་དུས་དེང་སང་ག་འདྲ་ཡིན་ན་གནའ་སྔ་མོའི་མི་དེ་ཚོ་ལྟ་དུས་མི་འགྲིག་ག་བསམ་ཡ་ཞིག་འདུག་རེད་པ། འདི་ཚོའི་ཐོག་ལ་ཡིན་ནའི་ང་རང་ཚོས་དགོངས་པ་ཞིག་བཞེས་གནང་དགོས་ཡ་ཅིག་གལ་ཆེན་པོ་རེད། རྣམ་པ་ཚོ་དེ་རིང་ངས་རྒྱུན་རིང་པོ་ཞེ་པོ་ཞིག་བཀག་སོང་། དགོངས་དག་ཞུ་གི་ཡིན། དྲི་བ་རུ་འདྲ་ཡོད་ན་ན་ངས་མགྱོགས་པོ་མགྱོགས་པོ་ཅིག་དྲི་བ་ཞིག་གླེང་ཐུབ་པ། ང་ད་ཞུ་འདི་ཞུ་བས། ཁ་ས་ད་འདི་ ཞུ་ནི་འགྲིག་རེད། ལ། ཞུ། ད་ནི་དེ་1949ལ་དམར་ཤོག་ཚོགས་པ་འགོ་བཙུགས་རེད་བ། ཨ་ནི་ད་ཆབ་མདོ་མངའ་འོག་ལ་བསྡུས་ཡ་དེ་1949དང་50ནང་ལོགས་ལ་བསྡུས་ཡོད་རེད་བ། ཨ་ནི་འདི་གི་ 50ཐམ་པ་ལ་རེད། 50ཐམ་པ་ལ་བསྡུས་ན། ད་འདི་ཡོད་རེད་བ། འདི་ཆབ་མདོ་གི་འོག་ལ། ཨ་ནི་ཁམས་དང་ཨ་མདོ། དེ་ཚོ་རྒྱ་ནག་དམར་ཤོག་མིན་པའི་སྐབས་ལ་ཨ་ནི་གོ་མིན་ཏང་ལབ་རེད། ད་གོ་མིན་ཏང་གི་འོག་ལ་ཡོད་རེད་པས། ཡང་མིན་ན་ཁོ་རང་ཁོ་རང་ལོགས་སུ་ཡོད་རེད་པས། ག་འདྲ་ཟེར། ཡང་མིན་ན་གོ་མིན་ཏང་གི་འོག་ལ་ཡོད་ན་ཨ་ནི་གོ་མིན་ཏང་གིས་ཁོ་ཚོ་ག་འདྲ་ཟེར་མངའ་འོག་བཅུག་པ་རེད། བ་ཅི་ད་འདི་ངས་ཞུས་སོང་། ཁོའི་སྐད་ཆ་འདི་ངོ་བ་ཇི་མ་ལེའུ་ཞེ་དྲག་ཡོད་རེད་བ། ཁམས་དང་ཨ་མདོ་འདི་མང་ཆེ་ཏན་ཏན་རེད། གོ་མིན་ཏང་འོག་ལ་རེད། ཡང་གོ་མིན་ཏང་ཁོ་ཚོས་འདི་ག་ཤུགས་ཆེན་པོ་ཞིག་གིས་ས་ཆ་མང་པོ་རུ། ང་རང་ཚོ་ལི་ཐང་ངོ་ཅོག་སོ་འདྲ་ཡིན་ན་དཔོན་ཁོ་རང་ཚོའི་དཔོན་པོ་དང་དེ་ཚོ་མང་ཆེ་ཤུགས་ཆེན་པོ་ཞེ་དྲག་རེད། གོ་མིན་ཏང་སྐུ་ཚབ་སོ་འདྲ་ཞིག་མ་གཏོགས་ཞེ་དྲག་ཞེ་དྲག་ཡོད་མ་རེད། བྱས་ཙང་འདི་ཊེག་ནི་ཀ་ལི་རྒྱ་ནག་འོག་རེད་བ། ད་བྱས་ནས་དེ་ཚོས་ད་ཁོ་རའི་གནས་ཚུལ་འདི་ངས་ཞུ་གོ་ཅིག་གང་ལྟར་ལེའུ་གཅིག་ནང་ལ་ཆ་ཚང་ཞིག་ང་ཞུ་ཡ་ཡོད། གང་ཡིན་ཟེར་ན་ཁོ་ཚོ་49ནས་བྱས་ནས་ཨ་མདོ་ལ་རྒྱ་མི་མཉམ་པོ་ཁ་གཏད་བཅག་ཡ་ཅིག 49གི་ལྟེ་བའི་སྤྱི་ཟླ་12ལ་ཧོར་མོ་ཀ་དང་ནང་ར་ཟེར་མཁན་དེ་ཞེ་དྲག་འཛིང་ཡོད། འདི་ཁམས་ངོ་ཅག་ལ་བྱས་ཙང་འདི་འདྲ་འདི་ངས་ལས་བྱས་གནས་ཚུལ་འདི་ཚོ་མང་པོ་བྱེད་ཀྱི་ཡོད། བྱས་ན་ཡང་བོད་གཞུང་དགའ་ལྡན་ཕོ་བྲང་སོགས་འདི་ཞིག་ཁོ་ཚོ་འབྲེལ་བ་ཟེར་ཡོད་མ་རེད་པ། རེད་པ། དེ་ཡིན་དུས་འདིའི་གནས་ཚུལ་འདི་ཞུ་ངས་བསམ་ན་ཞིབ་ཞིབ་དྲག་ནས་ཁོ་རྒྱལ་རབས་ལོ་རྒྱུས་རང་གཅིག་མ་ཡ་ཞུས་ན་ཡག་པོ་མེད་འགྲོ་བསམ་གི། ཨོ་ཀེ། བྱས་ཙང་འདི་ཡག་པོ་དེ་རིང་པོ་ཞེ་དྲག་འགོར་ས་རེད། ཁོ་ར་ཁོ་ར་ལེའུ་གང་དག་ཅིག་ཉི་མ་གཅིག་ལེག་ཅར་གསུམ་པ་ཅིག་ནང་གསུམ་པ་བཞི་པ་ཅིག་ནང་ཏོ། ངས་འདི་གཅིག་ཞུས་ན་བསམ་སོང་། ད་ལྟ་རྒྱ་ནག་ལོ་ག་གི་མ་གསལ་བཤད་གནང་དུས་ག་ནས་འདི་སོ་སོ་ཆབ་མདོ་ལ་ཡ། ཨ་ནི་ཅིག་རྒྱ་མི་ང་རང་ཚོ་བོད་པ་དེ་གང་གང་ཅིག་གང་ཐུབ་ཐུབ་འཛིང་། རྒྱ་མི་ཡར་ཡོང་དུས་ག་ནས་ཅིག་གི་ཅིག་དཀའ་ངལ་མང་པོ་ཅིག་འཕྲད་དུས་ག་ནས་རྒྱ་ནག་གཞུང་གི་ད་ལྟ་ས་རཱ་མཐོ་སློབ་ཀྱི་ད་ལྟ་རྒྱལ་རབས་ལོ་རྒྱུས་ཁོ་རང་བོད་ཀྱི་ད་རེ་ཌིའོ་ཧྥི་རི་ཨེ་ཤ་ཡ་གི་བོད་ལོ་རྒྱུས་སྐོར་ལ་ཡང་མང་པོ་ཅིག་སྡེ་ཚན་སྡེ་ཚན་ཞིག་བཙུགས་འདུག་འོ་དེ་ན་ཐེངས་མ་གཅིག་ལ་ག་རེ་གསུངས་སོང་། དེ་དུས་ག་ནས་རྒྱ་ནག་གཞུང་གིས་དམག་མི་ཚོ་ལ་བཀའ་ཅིག་བཏང་ཡོད་རེད། གཟབ་གཟབ་བྱེད་དགོས་རེད། ད་ང་ཚོ་དཀའ་ངལ་ཆེན་པོའི་སྒང་གནས་བསྡད་ཡོད་རེད་ཟེར་ཅིག་ཡི་གེ་ཅིག་བཏང་ཡོད་རེད་ཟེར་གསུང་གི་འདུག་ཟེར་རྒྱ་ནག་ལ་གསུང་ཡ་ནང་བཞིན་དེ་དུས་ག་ནས་རྒྱ་མི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་ཟེར། དེ་ནང་བཞིན་ང་རང་ཚོ་འདིའི་ཁ་ཐུག་དེ་ཁ་གཏད་ཡག་པོ་ཅིག་ཆགས་ཐུབ་ཡོད་ན་གོ་སྐབས་ཡག་པོ་ཅིག་ཡོད་པའི་གནས་སྟངས་རེ་ཞིག་མཐོང་གི་འདུག་ཟེར་ན་དེ་དུས་ག་ནས་ང་རང་ཚོས་ཨ་ནི་རྒྱ་མི་ཡང་ང་རང་ཚོ་དམག་མི་ཉུང་ཉུང་ཅིག་ལ་ཡང་རྒྱ་མིས་ད་ལྟ་བོད་པའི་ཁ་སུན་ཡོད་ཧྲི་པ་ཅོ་ཟེར་འདུག་དམག་མི་18000ཡར་ཡོང་པ་ཟེར་དུས་ག་ནས་ཅིག་ལྟ་དུས་ག་ནས་དཔེ་ཞེ་པོ་ཅིག་ཡར་ཡོང་པ་བྱས་ང་རང་ཚོས་ཅིག་གས་འཇོན་མེད་པ་དང་ང་རང་ཚོས་གས་མེད་པ་འདྲ་པོ་ཅིག་མཐོང་གི་འདུག་བ། ཡིན་ནའི་འདི་ཁ་ཐུག་གི་མི་དེ་གས་འཛིང་ཡག་དང་མི་དེ་གས་ཀྱི་ཅིག་བློ་སྟོབས་དང་དེ་ལྟ་དུས་ག་ནས་ཧ་ད་ང་རང་ཚོ་མི་ནས་ཡང་རྒྱ་མི་ལ་ཅིག་དམག་གི་ལོགས་སུ་བྱས་ནས་ཅིག་རྒྱབ་སྐྱོར་དང་དེ་ཚད་དེ་ལྟ་བུ་ཡོང་གི་ཡོད་རེད། ང་རང་ཚོ་མི་གས་ཡོད་ཉེས་ག་རེ་ཡོད་པ་དེ་རེད་མི་ཤོད། དེ་འདྲས་ཞེ་པོ་ཅིག་རྒྱབ་སྐྱོར་དེ་འདི་མཁན་མི་འདུག་དེ་མེད་པ་ཧ་གོ་གི་འདུག་དུས་ག་ནས་ཨ་ནི་ཅིག་གདོང་ལེན་བྱས་ན་འཛིང་དགོས་རེད་བ། དེ་ལྟ་འདི་ཡིན་དུས་ག་ནས་དེ་དུས་དང་ད་གིན་གསུངས་ནང་བཞིན་དེ་དུས་ག་ནས་ང་རང་ཚོ་གོ་སྐབས་ཅིག་ཅིག་རེད། ད་གནས་ཚུལ་དེ་ཧ་གོ་ད་ཁྱེད་ད་ཅི་གསུང་ཡ་དེ་ཡི་གེ་དེ་མའོ་ཙེ་ཏུང་ཏར་བཏང་དེར་ད་དེ་སྐད་གྲགས་ཆེ་ཤོས་དེ་རེད་བ། དེ་ཀོན་ཕརམ་རེད། དེ་རྒྱ་ནག་རང་ཡིག་ཆ་ནས་ཁོང་ཚོས་བཏོན་བཞག་པ། བྱས་ཙང་འདི་འདྲའི་ཅིག་གནས་ཚུལ་ཛ་དྲག་འདི་འདྲ་ཞིག་འཁེལ་དུས། ད་དཔེ་བཞག་ན་བ། རྒྱ་མིས་ཡང་ན་དམག་དཔོན་གཅིག་ང་ཕོད་མཉམ་དུ་ཤོག་གུ་ཆིངས་ཡིག་དོན་ཚན་17ས་ཡིག་བརྒྱབ་ཚར་ནས་རེད་བ། དམག་དཔོན་སྐད་གྲགས་ཆེ་ཤོས་ཅིག་དང་ང་ཕོད་མཉམ་དུ་ཁྲིད་བྱས་ལྷ་སར་ཕར་དེད་དུས། ཁོ་ལམ་ཁ་ལ་དཔེ་ཞེ་པོ་ཞེད་སྣང་བྱེད་ཀྱི་ས། དངོས་གནས་ཅིག་ང་ཕོད་བོད་ད་དམག་མགོ་བཏགས་ཚར་ཡོད་རེད་ཟེར་ལབ་ནས་རེད་བ། ཨོ་བཤད་ཐུབ་ཡ་ཡོད་མ་རེད་ད་ཟེར་གི་ས་ཁོས་རེད་བ། བྱས་ཙང་འདི་འདྲའི་ཅིག་གནས་ཚུལ་དེ་འདྲའི་ཅིག་ཆགས་ཡོད་དུས་ངས་བསམ་ན་ང་ཚོ་ཏོག་ཙམ་ག་ཚོད་རེད། འདི་དུས་ང་རང་ཚོས་ད་རྗེས་ལུས་ཐེབས་པའི་ཐོག་ནས་རེད། སྐད་ཆ་དྲང་པོ་བཤད་ན་རེད་བ། དམག་སློབ་སྦྱོང་ཐོག་ནས་རྗེས་ལུས་ཐེབས་པ་ཅིག་རེད། བློ་ཁོག་ད་དུང་སོ་སོ་རྗེས་ལུས་ཐེབས་རྩ་བ་ནས་མ་རེད། བྱས་ན་དམག་སློབ་སྦྱོང་ཐོག་ནས་རྗེས་ལུས་ཐེབས་ཅིག་ད་ང་ཚོ་དཔེ་བཞག་ན་ད་ཅིག་བརྟག་དཔྱད་བྱེད་ཡོད་རེད་བ། དེ་དུས་བརྟག་དཔྱད་བཞི་བྱེད་ཡོད་རེད་བ། འདི་ང་ཕོད་ཆ་ཚང་ག་ས་ག་ལ་བཀྲམ་གནང་ཐུབ་མི་འདུག་བ། བརྟག་དཔྱད་མང་ཙམ་ཉོས་ཡོད་ན། ད་འདི་བརྟག་དཔྱད་ཉོས་པ་གཉིས་གསུམ་དེ་ཁོས་ད་ཕོར་རང་གི་ཀ་ལ་ཀ་ཏ་ནས་ཉོས་པ་ཟེར་གི། འདི་དུས་ད་ཀ་ལ་ཀ་ཏ་ལ་མེད་པོ་ཞིག་དམག་ཆེན་གཉིས་པའི་རྗེས་ལ་ཀ་ལ་ཀ་ཏ་ལ་དམག་གི་ཅ་ལག་ཀ་ཡན་ནང་གི་ཁྲོམ་སྒྲིག་བཙོང་གི་ཡོད་རེད། གང་ཡིན་ཟེར་ན་འདིར་བ་དམག་གི་ལྷག་མ་རེད་བ། བརྟག་དཔྱད་ཟེར་ལས་སླ་པོ་རེད་ས། ད་རྒྱ་གར་གཞུང་ནས་མེ་མདའ་ཉོ་ཡ་ད་དེ་ཚོ་ཕྲན་པོ་རོབ་ལེམ་ཅིག་ཡོད་རེད་བ། བརྟག་དཔྱད་དང་ཇེ་ནེ་རེ་ཊར་དང་དེ་ཚོ་ཕྲན་ལས་སླ་པོ་ཅིག་ཟེར། འདི་དུས་ཨིན་གཅིག་བྱས་མི་10ཙམ་ཅིག་ལ་ང་ཚོས་སློབ་སྦྱོང་སྤྲད་ཡོད་ན་རེད་བ། སྤུ་གུ་10་ཙམ་འདི་ན་རྡོ་རྗེ་གླིང་ནས་ཁྲིད་ཆོག་ར། སློབ་གྲྭ་མང་པོ་ཡོད་རེད། ཡེ་ཤུ་ཅིག་པ་རེ་ལ་ར་ཟེར་ན་བོད་པའི་སྤུ་གུ་འགྲོ་མཁན་མང་པོ་ཡོད་རེད། དེ་ཚོ་ནས་སྤུ་གུ་10་15་ཞིག་ཁྲིད་ཡོད་ན་དེ་ཚོ་དེ་ཨིན་ཇི་ཏོག་ཙམ་ཤེས་པ་འདི་ཊེ་ནིང་ཏོག་ཙམ་སྤྲད་ཕ་གིར་བོད་ནང་བཏང་ཡོད་ན་སྔོན་ས་མཚམས་མ་ཚད་སྐར་ཆུང་བདེ་པོ་ཡོད་ས་འདི་ག་ཚོད་སྐམ་ཐོག་གྲུ་ཁ་རང་ལ་ག་ཚོད་བརྟག་པ་བྱས་ཡོད་ན། ཕ་གི་རང་གི་ལམ་སང་ལྟར་བཏང་ན་ཉི་མ་10་སྔོན་ལ་ང་ཚོ་ཧ་གོ་ས་རེད་པ་ལས་ས་རེད་པ། འདི་གནད་འགག་ཁྱད་པར་ཞེ་པོ་ཅིག་འདུག་ད་ལྟར་བཏང་ཡ་འདི་ང་རང་ཚོས་དུས་དུས་གནང་ཐུབ་ཡ་ཅིག་ག་ཚོད་དམག་ཁང་ཁོ་ར་ཚོ་ང་ཚོས་མང་པོ་བཟོས་བཟོ་བཅོས་རྒྱབ་ཅིག་བྱས་ཡ་དེ་གནས་ཚུལ་ལོགས་ཀ་རེད་པ། གཞུང་གི་པོ་ལི་སི་རེད་པ། ལྟར་ལྟར་བྱས་10་15་ཞིག་ཡོད་པ་ག་རེ་ཡོད་རེད་པ། ཀལ་ཀ་ཏ་ནས་ལས་སླ་པོ་ཞིག་རག་ཐུབ་གོ། ཨེ་ནི་ཊེ་ནིང་ཨིན་སི་ཊྲག་ཊར་ནི་རོ་བར་ཊི་ཕོར་ཌི་ཡོད་རེད། ཀལ་ཀ་ཏ་ལ་ཕོག་སི་ཡོད་རེད། ཨིན་ཇི་ཡང་ང་ཚོའི་ལྟ་བ་རྒན་པ་དེ་ཡོད་རེད། སློབ་སྦྱོང་སྤྲད་ཐུབ་གོ་རེད། ཡང་འདི་འདྲའི་སུ་འདྲ་བསམ་བློ་བཏང་མི་རེད་པ། དགོང་དག་དང་གཉིད་ཁུག་མ་རེད་པ། ད་བྱས་ནས་ང་རང་ཚོའི་རྗེས་ལུས་དེ་ཡང་འདི་གནད་འགག་ཆེ་ཤོས་དེ་ག་ཟེར་ན་དེང་དུས་ཀྱི་བསམ་བློ་འདི་ཏོག་ཙམ་མེད་པ་དེ། ཨོ་རྒྱལ་སྤྱི། འདི་ངས་བསམ་ན་དེང་དུས་ཚན་རིག་དང་གང་ག་ལ་ཞེ་པོ་འདྲ་ཡག་པོ་རེད་ཟེར་ངས་བཀྲ་ཤིས་བདེ་ལེགས་ཞུ་གི་མེད་ད་པ། ང་རང་ཚོ་སྔས་མའི་འདི་ནང་ཆོས་སྐད་ཆ་མེད། དུས་དམག་དང་དེ་ཚོའི་ལས་ཀ་དེ་ཚོ་གྲས་མང་པོ་ཅིག་ལ་ཚན་རིག་འདི་ཡག་པོ་ཅིག་ཧ་མ་གོ་ན་རེད་པ། ཚན་རིག་འདི་ཕྱི་རྒྱལ་ཚན་རིག་འདི་རྒྱབ་ཡོད་མ་རེད་པ། དེ་ང་ཚོ་ཧ་ད་པྲཛ་ཉ་པཱ་ར་མི་ཏཱ་སུ་ཏྲ་ཡོད་པ། ག་ས་འདི་ལོ། ཨོ་བྱས་བསྡད་བཞག་འཛམ་བུ་གླིང་གི་ཚན་རིག་ཡོན་ཏན་དེ་ཁོ་ཚོས་བཞག་པའི་ནས་བརླག་ཁྱི་གི་མ་ཟད་སྐད་ཆ་འདི་འདྲ་བཤད་ཀྱི་བསྡད་ན་ཡོང་གི་མ་རེད། འཛམ་བུ་གླིང་འདི་ཚན་རིག་ཡོན་ཏན་ང་ཚོ་ཧ་ལས་ཞེ་པོ་འདྲ་ཅིག་དཔེ་ལས་ཐུབ་དགོས་མ་རེད། ཤེས་དགོས་ཡ་ཟེར་བ། ཕྱི་རྒྱལ་ཚོ་མང་ཆེ་ཐབས་ཡག་དེ་མི་ཡག་དྲགས་མ་རེད་ད། ཚན་རིག་རིག་པ་ཅིག་ཡོད་ཡོན་ཏན་ཅིག་ཡོད་པ། ང་ཚོ་འདི་ངས་ཁྱེད་རང་གསུངས་ནང་བཞིན་རེད། འདི་ང་རང་ཚོ་རྗེས་ལུས་ཐེབས་ཡག་འདི་ངས་བསམ་འདི་ཏན་ཏན་ང་རང་ཚོ་ཅིག་ནུབ་ཕྱོགས་ཀྱི་ཡོན་ཏན་དེ་ད་ང་ཚོ་དེ་ནས་འདི་སྐབས་དེ་ནས་ཡང་གནང་མ་སོང་ཟེར་ཡ་མེད་པ་བྱེད། གང་ག་དངངས་སྐྲག་བྱས་སྤུ་གུ་དབྱིན་ཇི་ལབ་ན་བཏང་གི་ཡོད་ད། ཚོང་པ་ཚོ་བཏང་གི་ཡོད་རེད། སྐུ་དྲག་ཚོ་བཏང་གི་ཡོད་ད། དབྱིན་ཇིའི་ཡོན་ཏན་དེ་མེད་ན་བརླག་ཡོང་ས་མ་རེད་ཟེར་བ། གཞུང་རང་གི་སྤུ་གུ་10་བཏང་གནང་། རྭ་སྒྲེང་བླ་བྲང་གི་སྤུ་གུ་14་བཏང་ཤག་ཀ་ལོན་སྦུག་ལ་ཀུ་མུ་དི་ནི་ཧོམ་ཟེར་མཁན་དེ་སྔས་མ་ཨེ་ཌི་ཊར་ཁོང་ཚོ་འགྲོ་ས་ལ་འགྲོ་དེ་སྤུ་གུ་14་ག་ས་ཁོང་ཚོ་ཚོང་རང་ཚོ་གནང་བ། དབྱིན་ཇི་ཤེས་མེད་ཁེ་བཟང་འབྱོར་བ། དེ་འདྲའི་ཅིག་བོད་པའི་ནང་ལ་བྱེད་ག་ད་བྱས་བྱས་བྱས་ཕྱི་དྲགས་རོ། ཟེར་དྲི་བ་འདུག་གས་ལོ། ཟེར་ད་ལྟ་དབྱིན་ཇིའི་སློབ་གྲྭ་འགྲོ་ཟེར། ཉི་མ་ངའི་པཱ་ལགས་ཀ་ལོན་སྦུག་ལ་སློབ་གྲྭ་ཕེབས་ཤག་ལོ་4་སློབ་གྲྭ་ཕེབས། ཡིན་ནའི་གཞུག་གུ་བོད་ཕེབས་དུས་ག་ནས་བོད་པ་ཚོ་མང་པོ་ཅིག་ལྟར་བྲིས་འདུག་པཱ་ལགས་དབྱིན་ཇི་བྲིས་གནང་གི་སོང་། དེ་དུས་ག་ནས་ཅིག་ཉུང་ཉུང་ཞིག་མང་པོ། རེད་རེད་རེད། ཨོ་ཀེ། ད་ད་བར་བ། ལ་དྲི་བ་ཆུང་ཆུང་ཞིག་བེ་སིག་ཅིག་ལེས་ལེས་ལེས། ད་ལྟ་དེ་ལ་བེ་སིག་རང་ཡང་ཡེ་སི་ཨོར་ནོ་སོ་རེད། རེད། འདི་ད་ལྟ་ང་ཚོ་བོད་ཀྱི་འདི་ཌི་ཕེན་སི་ཡོད་ར། རེད། བོད་རྒྱ་ནག་ལ་སོང་ད་ཅིག་དམག་རྒྱག་པ་རེད། ཕྱི་འབྲེལ་བྱས་པ་རེད། གང་ཐུབ་ཐུབ་བྱས་ལ་ཡོད་རེད། དེ་ཚོ་འདི་དམག་རྒྱག་མཁན་རེད། འདི་སྐབས་ཆུ་ཆུ་གང་ཚོ་རེད་རེད། ཡང་བོད་གཞུང་གི་དམག་མི་རེད། འདི་ངས་ཅིག་དགོས་ཚོད། ད་དང་པོ་འདི་བོད་གཞུང་རང་དམག་མི་རེད་ར། འདི་དག་ཁམས་པ་དེ་ཚོ་ཡོད་པ་ཆོག་ར། འདི་རང་ལ་ངས་བསམ་ཡུལ་དམག་དེ་ཚོ་ས་གནས་ཁོ་རའི་ཁྲལ་རེད། ཁོ་ཚོ་མང་པོ་ཅིག་ལ་ར། བྱས་ནས་བོད་དམག་རང་མཉམ་དུ་བྱས་ནས་ཁམས་དམག་དེ་ཚོ་ཡོད། ཆུ་བཞི་སྒང་དྲུག་འདི་གཞུག་གུ་རེད། ང་ཚོ་ས་ཤོར་ཚར་ནས་ཨེ་ནི་50་57་58་ནས་བྱས་ནས་ཕལ་ཆེར་ཨ་འབྲུག་སྦྱིན་བདག་གིས་ལྷ་ས་ར་བ། གཞི་ནས་བཙུགས་གནང་བྱས་ཨེ་ནི་ཁམས་ནང་ནས་དུས་དེ་རྒྱ་མི་ལ་ཁ་གཏད་བཅག་མང་པོ་ཅིག་དམག་བརྒྱབ་ནས་ཤོར་ནས་ཨེ་ནི་ཁམས་ནང་ལ་ཁམས་ནས་མར་ལྷ་ས་ལ་རེ་ཕུ་ཇི་སླེབས་རེད། ད་བཙན་བྱོལ་བྱས་ནས་མི་མང་པོ་ཁྲི་ཁ་ཤས་སླེབས་རེད། འདི་ཚོའི་ནང་ནས་གཞི་ནས་ད་ཆུ་བཞི་སྒང་དྲུག་འདི་བྱུང་བ་རེད་པ། བྱས་ཙང་ཆུ་བཞི་སྒང་དྲུག་གི་ལོ་རྒྱུས་འདི་ཡང་པཱ་ལགས་ཞུ་ག་ཕེབས་ཨ། འདི་ནང་ནས་ཆ་ཚང་ཡོད་རེད་པ། ང་ཚོས་ཨེ་ནི་ཞིབ་ཅིག་དྲང་ཅིག་ཞུ་གི་ཡིན། བྱས་ཙང་འདི་ཁམས་འདི་འདི་རེད། བོད་གཞུང་མ་རེད། ཁྱེད་རང་གིས་པར་ཞིག་སྟོན་གནང་ཡིན་པ། ད་ལྟ་སྨར་ཁམས་རེད་ཟེར། ཨ་ནི་སྡེ་དགེ་ཟེར་བའི་དམག་དཔོན་ཅིག་འདུག་འདི་ཡུལ་དམག་རེད། བོད་དམག་རེད། བོད་དམག་རེད་འདི། བོད་དམག་ཞིག་རེད། བོད་དམག་རེད། ཡུལ་དམག་ལ་ཡུ་ནི་ཕོམ་ཡོད་མ་རེད། སོ་སོའི་འདི་ག་རེ་གོན་དགོས་རེད་པ། བོད་དམག་དེ་ཚོ་གང་ག་ལ་འདི་སྔས་ནས་ཨིན་ཇིའི་སྒྲིག་ཆས་གོན་དགོས་རེད་པ། གང་ག་བོད་པས་པ་རུ་གཅིག་ནས་འདི་བརྗེ་པོ་བརྒྱབ་རེད། བོད་དམག་རང་གི་ཨིན་ཇིའི་དུག་ལོག་གོན་མེད། ཁོ་རང་ཚོ་འདི་བོད་ཆས་རང་གོན་ཡ་དགའ་པོ་འདུག་བྱས་ཙང་དམག་སྒར་རེ་ལ་སོ་སོ་འདི་རེད། ཁ་ཀི་སོ་ཀ་ལར་སེར་པོ་སེ་ཊར་རུ་གཅིག་བྱས། ཨེ་ནི་འདི་ལ་འདི་ཡོད་ར། ན་ནམ་ཁ་ས་ང་ཚོ་ཁྲ་ཁྲ་ཁྲ་འདི་འདྲས། སྣམ་བུ་ར། རི་མོ་འདྲ་མི་འདྲ་ཡོད། སོ་སོ་དམག་སྒར་རེ་རེ་ཁོ་ཚོ་གང་ག་འདི་འདྲས་ཡོད། ཨེ་ནི་དགུན་ཁ་ཞྭ་མོ་འདི་པགས་ཞྭ་འདུག་ཨ། ཁོ་ཚོ་གང་ག་དབྱར་ཁ་ལ་ཨེ་ནི་རྒྱ་གར་ཞྭ་མོ་ཅིག་ཡོད་ར། འདི་ནི་གོར་ཁ་གོན་ཡ་སོ་ཞིག་འདུག་ཨ། འདི་བྱས་ནི་ཧང་གོ་འདི་ནི་མི་འགྲིག་ཐག་ཆོད་གང་ག་ལ་བུཊ་ཡོད་རེད་ར། ཡུ་རིང་གོན་ཡ་ཡོད་རེད། ཙང་ག་ཚོད་རེད། ང་ཚོ་རྦད་རང་རྗེས་ལུས་དེ་སྐྱོ་ད་འདི་འདྲའི་ཐོག་ནས་མ་རེད། དེ་དམག་དཔོན་ཚོ་ཨ་འདྲ་དབྱིན་ཇིའི་ཆས་སྐོར་རྐང་གདན་ཆུ་གོ་ང་ཚོ་དབྱིངས་རེད་པ། ཆུ་བཞི་སྒང་དྲུག་འདི་ད་ལྟ་སྐུ་མདུན་ད་ལྟ་ཁྲི་བྱང་རིན་པོ་ཆེ་རྒྱ་ནག་ལ་སྐུ་མདུན་མཐའ་མ་དེ་ཕེབས་རྗེས་ཡར་ལོག་ཕེབས་ནས་ཨ་ནི་གཞུག་གུ་ཁྲི་བྱང་རིན་པོ་ཆེ་ཕེབས་ནས། གཞི་ནས་རེད། གཞི་ནས་ཨ་ནི་འདི་ད་ང་ཚོ་དམག་གྲ་སྒྲིག་བྱས་ནས་མ་གཞི་ཡག་པོ་མི་འདུག་བྱས་ནས་ས་ཁུལ་ཁ་ས་ལ་ཕེབས་ནས་གཞི་ནས་ཨ་ནི་མི་ཚོ་ཡར་ཡོང་བྱས་ནས། རེད། ད་འདི་གཞུག་གུ་རེད། ཀྱང་འདི་གཞུག་གུ་ཡང་བྱས་ཙང་ང་ཚོ་རིམ་པས་ག་ལེ་ག་ལེ་བྱས་ནས་ཞུ་གི་ཡིན་ད།